དེ་ན་དེ་རིང་ཨ་ཆེ་ཁྲིད་བཤད་ཙིག་རེ་ཙག་ཙིག་ཟིག་ཡིན་ནི་རེད། ད་དེ་ཡིན་དོན་དེ་རིང་ཙིག་ཟིག་དུས་ཚོད་ལྷོད་ལྷོད་རེད། རྩ་མོ་ལ་ཚར་འགྱོ་དེ་རིང་ད་དེ་ཁྱོང་གི་ད་ངས་ཙིག་ཟིག་ཡང་ཁྲིད་བཤད་ཙིག་འགྱོ་བཞག་ནས་ཁྱེད་ཚོ་སེམས་དགོས་ན་ཐང་འདྲ་ཡ། དེ་ན། མནའ་མ་ལེན་པའི་ཆུང་མ་ནི་ཞི་མོ་དང་འདྲ་ལ། སྲིད་མ་འདས་པའི་ཕུ་ནུ་ནི་མི་སྲིད་དགྲ་དང་འདྲའོ་ཟེར་ཆོག་འདི་མནའ་མ་ལེན་པའི་ཆུང་མ་ནི་ཟེར་གོ་ནོ། མནའ་མ་ལེན་པ་འདི་ཨ་ཆེ་བག་མ་ལེན་གོ་ན་ད་ཆོ་ག་གི་ནང་ལ་ད་སྣ་ལེན་ཟེར་ནས་བག་མའི་སྣ་ལེན་ཟེར་ནས་ཟེར་གོ་ནི་རེད། བག་མའི་སྣ་ལེན་ཟེར་དེ་རྩིས་གཞུང་གི་ནང་ན་ར་ཡོད་ནི་རེད། ད་ཡིན་རྒྱུ་སྣེ་ལེན་རེད་ཡ། བག་མའི་སྣེ་ལེན་དང་བག་མའི་སྣ་ལེན་གཉིས་ཀ་གཅིག་རེད། ད་ཡིན་རྒྱུ་ཆི་རེད་ཟེར་ན་ད་བག་མ་སྐྱེལ་བའི་ཆོ་ག་དེ་གི་ནང་དུ་ད་མནའ་མ་ལེན་པའི་ཆོ་ག་གི་ནང་དུ་ད་བག་མ་སྐྱེལ་ལ་དཔེ་ལེན་རྒྱུ་ན་ཨ་ཞང་ཚང་ནས་བག་མ་སྐྱེལ་ལ་གཉེན་ཚང་ང་འགྱོ་གོ་ནོ་གི། གཉེན་ཚང་གི་བསུ་མ་ཡེད་གོ་ནོ་གི་ཆོ་ག་དེ་ཡང་ད་ཆི་ཟེར་ནི་ཟེར་ན་ད་བག་མའི་སྣ་ལེན་གི་ཆོ་ག་ཟེར་ནི་རེད། བག་མའི་སྣེ་ལེན་གི་ཆོ་ག་ར་ཟེར་ནི་རེད། ད་འདི་ར་མནའ་མ་ལེན་པའི་ཆུང་མ་ནི་ཞི་མོ་དང་འདྲ་ཟེར་གོ་ནོ། ད་གལ་ཏེ་ཁྱེད་དངོས་སུ་བག་མ་གི་ཚུལ་དུ་ཁྱེད་མནའ་མ་བླངས་ནོ་དེ་མིན་ན་ཟེར་ནི་རེད། ད་ལྟ་ཏིག་བྱས་ལོང་ན་ཟེ་ཆི་ཟེར་གོ་ནི་རེད། ད་འགྲུལ་མ་བྱས་ནོ། འགྲུལ་མ་བྱས་ནོ། ད་ང་ཆེ་ཁ་ཁི་གི་འགྲུལ་བྱས་ཟེར་ནི་རེད་མོ། མནའ་མ་ད་ཧ་ར་ཚུར་ལེན་གོ་ནོ་དེ་ཡང་འགྲུལ་བྱས་ཟེར། འགྲུལ་མ་བྱས་ནོ་གི་བུད་མེད། ད་ཆི་ཟེར་གོ་ནི། ད་རྒྱ་གི་ད་འདི་མང་ཡ། ཐ་སྙད་མང་ཡ། མནའ་མ་ལེན་པའི་ཆུང་མ་ཟེར་གོ་ནོ་ད་དེ་རེད་ཡ། དྲིན་མིན་ཕྱིར་ཟེར་ནི་ན་ཆི་ཟེར་ནི་ཅིག་དེ་མོ་བྱེད་རྒྱུ་ནོ། དེ་མིན་ན། ད་ཅིག་ལྐོག་རི་ལྐོག་ན་བླངས་ན་འདྲ་མ། ཡང་ན་མནའ་མ་དེ་བླངས་དང་འགྲུལ་བྱས་མེད་ལ་དེ་གི་འགྲོ་ལུགས་དེ་འགྲུབ་མེད་ནོ་དེ་རེད་ཡ། འགྲོ་ལུགས་མ་འགྲུབ་པ་ཁྱེད་ཆུང་མ་ལ་བལྟས་ན་ད་ཆི་རེད་ཟེར་ན་ད་ཞི་མོ་དང་འདྲ་ཟེར་ནི་རེད། བུད་མེད་དེ་ད་ཆི་རེད་ཟེར་ན་ད་འཆལ་མོ། འཆལ་མོ་ཚུལ་མིན་གྱི་འཆལ་སྤྱོད་ཅན། ཞི་མོ་ཟེར་ནོ་དེ་རེད་མོ། ཞི་བྱེད་ཞི་རིང་གི་ཆད་ལས་ཚོ་ཟེར་ལ་དེ་མོ་ཡོད་ལ་ཟེར། ཁྲིམས་གི་ནང་ན། ཞི་བྱེད་པ་ལ་ཞི་རིང་གི་ཆད། ཞི་བྱེད་པ་ཟེར་གོ་ནོ། རང་གི་ཆུང་མ་མ་ཡིན་པ་ལ། ད་འགྱུར་ན་འཁྲིག་པ་བྱེད་པ་དེ་ད་ཆི་རེད་ཟེར་ན་ད་ཞི་བྱེད་པ་རེད་མོ། ད་འདི་གི་ཞི་མོ་དེ་རེད་དེ་རེད། ད་དོན་གྱིས་ཁྱེད་ཆུང་མ་གི་འགྲོ་ལུགས་དེ་མ་བསྒྲུབས་ན། ད་ཆི་རེད་ཟེར་ན་ད་གི་དེ་ཐོག་དེ་བུད་མེད་དེ་ཞི་མོ་ཡིན་ཟེར་ནི་རེད་ཡ། ཞི་བྱེད་མཁན་གི་ཞི་མོ་ཡིན་དེ་ཟེར་ནི་རེད། ཞི་བྱེད་མཁན་གི་ཞི་མོ་ཡིན་ཟེར་ནི་རེད། འོ་ད་དེ་རེད། ཞི་མོ་དང་འདྲ་ལ་ཟེར་ནོ་ད་ཞི་བྱེད་མཁན་གི་ཞི་མོ་དང་འདྲ་འདྲ་རེད་ཟེར་ནི་རེད། འདི་སྲིད་མ་འདས་པའི་ཕུ་ནུ་ནི་མི་སྲིད་དགྲ་དང་འདྲའོ་ཟེར། ད་སྲིད་མ་འདས་པ་ཟེར་གོ་ནོ་འདི་ཆི་རེད་ཟེར་ན་སྲིད་མ་མཐུན་པ་ཟེར་ནི་རེད། སྲིད་མ་མཐུན་པའི་ཕུ་ནུ་ཡིན་ན་ད། ད་མི་སྲིད་དགྲ་དང་འདྲ་ཟེར། མི་སྲིད་ཟེར་ན་ངས་དེ་ཟེར་དང་སྤྲང་བོ་རེད་ཟེར། ཆ་མེད་ཀྱི་དོན་རེད་ཟེར། དགྲ་ཟེར་ན་དགྲ་བོ་རེད། ད་སྤྲང་བོ་དང་དགྲ་དང་འདྲ་དེ་ག་ཅིག་བཤད་ན་ཅིག་མི་བདེ་གི། ད་སྤྲང་བོ་འདི་ཆ་མེད་དགྲ་ཟེར། ད་ཆ་མེད་དགྲ་དང་འདྲའོ་ཟེར། ད་སྲིད་མ་མཐུན་པའི་ཕུ་ནུ་ནི་ཆ་མེད་དགྲ་དང་འདྲའོ་ཟེར། ཕུ་ནུ་ཟིག་ག་གཉིས་ཀྱི་ན་ཁི་གཉིས་མ་འགྲིག་འགྲིག་སྐབས་སུ་ད། མ་འགྲིག་འགྲིག་ན་སྲིད་གི་དོན་དག་མ་འགྲིག་ནི་རེད་མོ། སྲིད་ཟེར་གོ་ནོ་ད་སྐྱེས་པ་གི་ཁི་དོན་དག་དེ་གི་མྱིང་ང་སྲིད་ཟེར་ནི་རེད། སྲིད་ཟེར་ནི་རེད། ན་ད་སྲིད་དེ་མ་མཐུན་ན་མ་འགྲིག་ནི་རེད་མོ། མ་འགྲིག་འགྲིག་སྐབས་སུ་ད་ཆི་རེད་ཟེར་ན་ད་ཆ་མེད་དགྲ་བོ་དང་འདྲ་ཟེར་ནི་རེད་ད། ད་རུང་དེའི་མཐུན་ན་ཅིག་ཡོད་ཀྱི་མ་རེད། ད་དེའི་བཙོག་ན་ཅིག་ཡོད་ཀྱི་མ་རེད། དེ་རེད། ཡ། མཛངས་ཀྱིས་སྣ་དྲངས་ན་ནི་ངན་པ་སྒོ་ཉིད་འབྱེད་ལ། མགྱོགས་ཀྱིས་སྣ་མ་དྲངས་ན་ནི་སྒོར་གྱི་གོང་ཉིད་གཅོད་ཟེར། སྔ་མོ་བ་དགག་སྒྲ་ཡོད་ནི་མ་རེད། གཞུག་མོ་བ་དགག་སྒྲ་ཡོད་གི་ཅི་སྟེ། མཛངས་ཀྱིས་སྣ་དྲངས་ན་ནི་ངན་པ་སྒོ་མི་འབྱེད་ལ་ཟེར་ནས། མཛངས་པ་གིས་སྣ་དྲངས་ན་ཟེར་ནི་རེད། ད་ཁོ་ལེན་གྱི་ན་དམག་ཟིག་རྒྱག་གོ་གི་ན། དེ་མྱི་མཛངས་པ་ཟིག་གི་དེ་ག་སྣ་ཁྱེར་ལ་སོང་ན་ད་ངན་པ་གི་སྒོ་ཁ་འདེད་དང་ད་སྒོ་གཏན་བཞག་དང་འཇུག་མི་འཇོག་ཟེར་ནི་རེད་ད། ངན་པ་གི་ལས་ཀ་དེ་རེད་ཟེར་ནི་རེད། ད་དཔེ་བཞག་ན་དེ་རེད་ད། དམག་འདྲེན་ནི་ཟིག་ཡིན་གྱི་ན། དམག་དཔོན་མཛངས་པ་ཟིག་གི་སྣ་འདྲེན་དགོས་དྲན་ན་ད། ད་དམག་དཔོན་གཞན་གི་དེ་ལ་ཕྲག་དོག་བྱས་ནས་ད་སྒོ་བཅད་ལ་བཞག་དང་འཇུག་གི་མ་བཞག་ད་དེ་མོ་ཡི་གོ་ནོ་དེ་ཡང་ད་མཛངས་ཀྱིས་སྣ་དྲངས་ན་ནི་ངན་པ་སྒོ་ཉིད་འབྱེད་ལ་ཟེར་ནི་རེད། ངན་པ་སྒོ་མི་འབྱེད་ལ་ཟེར་ནི་རེད། ད་དེ་སྒོ་ནང་ན་མར་ར་འགྱོ་གི་དྲི་དགོས་བྱེད་དགོས་ནོ་ཡིན་ན་ཆོག་གི། སྒོ་ནང་ཡར་ར་ཡོང་གི་དྲི་དགོས་བྱེད་དགོས་ནོ་ཡིན་ན་ཆོག་གི། ད་ལྟ་གཅིག་རེད། ད་ངན་པ་གི་གང་ལྟར་ཀྱང་སྣ་དྲངས་ན། འདི་མཛངས་པ་གི་སྣ་དྲངས་ན་གང་ལྟར་ཀྱང་ངན་པ་གི་དེ་ལ་ཕྲག་དོག་ཡེད་ལ་ཟེར་ནོ་ད་དེ་རེད། མགྱོགས་ཀྱིས་སྣ་མ་དྲངས་ན་ནི་སྒོར་གྱི་གོང་ཉིད་གཅོད་ཟེར་ཆོག་གི། མགྱོགས་ཀྱིས་སྣ་མ་དྲངས་ན་ཟེར་གོ་ནོ་མགྱོགས་མཁན་རྟ་མགྱོགས་མ་རྟ་ཅང་ཤེས། ད་ མགྱོགས་ཅ་ར་ཙུ་ཟེར་ཁ་འོག་ན་དེ་ག་ཡོད་ལ་ཟེར། གོང་ན་རེ་ཡོད། མགྱོགས་ཅ་ར་ཟེར། གོང་ན་དེ་ཟེར་གོ་མོ་མགྱོགས་ཅ་ར་ཟེར། ད་དེ་རེད། ད་རྟ་ཨ་ཏི་གི་མགྱོགས་མ་གི་སྣ་དྲངས་མ་སོང་ན་རྒོད་ཀྱི་གོང་མི་ཆོད་ཟེར། རྒོད་པོ་གི་སྔུན་ལས་མི་ཐར་ཟེར་ནི་རེད་གོ། ཀེ་གོང་མི་ཆོད་ཟེར་གོ་ནོ་ཀེ། གོང་ཟེར་གོ་ནོ་ཀེ་གཞུང་གི་གོ་ས་ལ་འཇུག་ནི་རེད། གོ་ས་ལ་འཇུག་ནི་རེད། གོ་ས་གཅོད་མི་ཐུབ་ཟེར་ནོ། དེ་ལ་འཇུག་ནི་རེད། གོ་ས་གཅོད་མི་ཐུབ་ཟེར་ནོ་དེ་ལ་འཇུག་ནི་རེད། ད་འབྲོང་ཤོར་དུས་ན་འབྲོང་གོང་ཟེར་ཆོག་གི་མོ། ད་འབྲོང་གི་སྔུན་ལངས་དེ་དང་ད་ཕྱི་འཁོར་ད་གང་ཟིག་ག་སྐྱོག་གོ་ནི་ན་དེ་སྐྱོག་ད་ཁི་ག་ཆི་ཟེར་གོ་ནི་རེད། འབྲོང་དུ་མ་འཁོར་ད་ཅིག་ཕ་ནི་ན་ཨ་ཡབ་འདོར་ད་ཅི་དེ་ག་ཡོད་མོ། ཁ་ཁེར་གི་ཁི་ག་ཨ་ཡབ་འདོར། ཁ་ཁེར་གི་ཀི་བཏབ། ཕ་ནི་ན་ཁྱི་འདེད་པ། མདོ་ནི་ན་ཨ་ཡབ་འདོར་བ་དེ་ཟེར་ནི་ར། འོ་ཕ་ནི་ན་ཁྱི་འདེད་པ། མདོ་ནི་ན་ཨ་ཡབ་འདོར་བ། ཁ་ཁེར་གི་ཡི་གེ་བུག་ན་ཀི་བཏབ། ཁ་ཁེར་གི་མན་ཆད་ན་མདོ་ནི་འགྱུར་ན་ད་གི་ཨ་ཡབ་བོར། བར་ལྟར་ད་བར་མ་བར་ལྟར་ད་ཁྱི་མདའ་གི་རྒྱུ་བ་ད་འབྲོང་སོལ་ཟེར་ལ་དེ་ག་སོང་ཤོག་ཟེར། མགུར་གི་ནང་ན་དེ་ཡོད་མོ། ཚད་མ་སྐད་གི་མགུར་ཡིན་ན། འོ་ད་དེ་གི་ནང་ན་དེ་ག་ཡོད་ནོ་དེ་རེད། དེ་ན་ད་དང་མ་འབྲོང་ཟླ་དགུ་བྲི་སྐབས་སུ་ད་འབྲོང་གི་གོང་ཟེར་ལ་ཅིག་ཡོད་གི་ཡ། འབྲོང་ཤོར་བའི་ཚེ་ན་འབྲོང་གི་གོང་ཟེར་ལ་ཅིག་ཡོད་གི། ད་ཡིན་རྒྱུ་ཆི་རེད་ཟེར་ན་འབྲོང་ཟླ་དགུ་བྲི་ན་ད་ཁི་གི་འབྲོང་ཆི་ཟེར་གོ་ནི་རེད། ད་དེ་བར་ར་ཅིག་གི་དེ་དང་ད་སོ་གོ་གི་མོ། སོ་གོ་བྲི་ན་ད་སྔ་མ་རྟ་མགྱོགས་པ་ཅན་གོ་རྒྱུག་གི་སོང་། འབྲོང་གི་སྔུན་ལངས་ཕྱི་འཁོར་ཡར་ད་ཁི་གི་གང་ན་འགྱུར་ན་གཉེན་འདྲ་མོ་བཙུགས་བཞག་ན་ད་གང་ཁི་གང་ན་ད་སོ་བཙུགས་བཞག་ན་ས་དེ་ཧམ་འཁོར་སྐྱོག་དེ་གི་ཁ་འདྲ་མོ་ལངས། འབྲོང་གི་ཁ་འདྲ་མོ་ལངས། འོ་ད་དེ་ཡི་ད་བར་མ་བར་ན་ད་སོ་གོ་ནོ་དེ་མོ་ཟིག་རེད། དེ་ག་ད་རྟ་མགྱོགས་པ་ཨ་ཏི་གི་མགྱོགས་པ་མིན་ན་ད་འབྲོང་གི་གོང་གཅོད་མི་ཐུབ་ཟེར་ནི་རེད། ད་འདི་གཏམ་རྒྱུད་ཚིག་ཡོད་ནོ་དཔེ་བཞག་ན། འབྲོང་འདི་ཟླ་དགུ་བྲི་ན་ད་ཨ་ཏི་གི་རྟ་རྩ་ཡ་གོ་མོ། དེ་གི་ད་གནམ་རི་སྲོང་བཙན་གི་སྐབས་བ། འབྲོང་གཡག་ར་རིང་ཟེར་ནས་ཞང་འབྲོང་སྨྱོན་པ་ཟིག་གི་ཉེས་ཟོག་གཉིས་ཀ་གདོང་གི་ཁ་མ་ཐང་ད་ཐ་མལ་ལ་གནམ་རི་སྲོང་བཙན་ན་ཧ་ཅང་གི་དཔའ་བོ་རེད་མོ། དེ་ནས་ད་ལྷོ་ཁ་གི་ཆི་ཟེར་ནི་ར་བྲག་གསུམ་ཟེར་ནི་ར་དེ་སོང་ད་རྟ་ཅང་ཤེས་ཟིག་གྱོང་སྐལ་ཟེར་ནས་ན་ཅིག་རྟ་མ་ཤ་ཆི་ཟེར་ནས་གྱོང་སྐལ་ཟེར་ནས་ན་ཅིག་དེ་མོ་ཟིག་ཁྱེར་ཡོང་ད་དེ་ཞོན་ནས་སོང་ད་ཞང་འབྲོང་ར་རིང་དེ་དག་དེ་བསད་བཏང་ཟིག་མོ། ད་དེ་ག་ད་མགྱོགས་ཀྱི་སྣ་མ་དྲངས་ན་ནི་རྒོད་ཀྱི་གོང་མི་ཆོད་ཟེར་གོ་ནོ་འདི་ག་རྒོད་འདི་སྐད་འདྲ་གོ། ད་འབྲོང་བ་བྱུང་རྒོད་པོ་གི་ཟེར་ལ་ད་ཁོ་ལ་འགྱུར་ན་རྒོད་པོ་གི་གོང་མི་ཆོད། ཡང་ན་འདི་ཨ་ཟོ་རི་དྭགས་གི་ནང་ན་རྒོད་ཟེར་ནི་ཟིག་ཡོད་ག་ཟེར། རྒོ་བ་ཟེར་ནི་ཟིག་ར་རྒོད་ཟེར་ནི་ཟིག་ཡོད་ག་ཟེར། རྒོ་བ་རྒོད་ཟེར་གོ་ནོ། དེ་ད་ཕལ་ཆེར་མིན་ཁ་ཟིག་རེད་ཡ། ད་གི་རི་དྭགས་རྒོད་གི་རྒོད་དེ་གོ་བླངས་ན་ར་ཆོག་གི་ར་འདི་འབྲོང་ཡིན་ཁ་ཟིག་རེད་ཡ། ད་དེ་བཞིན་དུ་ད་གོང་ན་ཨ་ཆི་བྱེད་དགོས་དྲི་ན། ཤག་ཐེབས་དྲགས་ཀྱིས་ནི་རྒོད་ཀྱི་དོན་ཐོབ་ཟེར་ཆོག་ནོ། དེ་རེད་དེ་རེད་ད། ཤག་ཐེབས་དྲགས་ཀྱིས་ནི་ཟེར་ནི་མོ། ཤག་ཐེབས་དྲགས་ཀྱིས་ནི་རྒོད་ཀྱི་དོན་ཐོབ་ཟེར། ཤག་ཐེབས་དྲགས་ཟེར་གོ་ནོ་མདའ་མཁན་རེད། མདའ་བ་རྩ་ཡ་ན་ད་ཤག་ཐེབས་དྲགས་ཟེར་ནི་རེད། ཤག་ཟེར་གོ་ནོ་ཤག་ཆེན་ཟེར་ནི་རེད་མོ། ཐེབས་ཟེར་གོ་ནོ་ཟེར་ཐེབས་ཚིག་གི་ཐེབས་རེད་ཡ། དེ་ག་ད་ཐེབས་ཚིག་གི་ཐེབས་ཤག་ཐེབས་དྲགས་ཟེར་ནོ་ད། ད་ཨ་ཏི་གི་མདའ་གཞི། མདའ་མཁན་རྩ་ཡ་ན་མདའ་བ་རྩ་ཡ་ན་ད། བ་གི་ཤོར་རྒྱུ་མེད་ནི། ཟུར་མོ་ཡིན་ན་དེ་མོ་ཡིན་ན་ད་རྒོད་ཀྱི་དོན་ཐོབ་ཟེར་གོ་ནོ་ད། ད་འབྲོང་གསོད་ཐུབ་བ་ཟེར་ནོ་དེ་གི་དོན་ལ་གོ་བ་བླངས་ན་ར་ཆོག་གི། ངས་གོང་ན་དེ་ག་རྒོད་པོ་གི་དོན་ཐོབ་ཟེར་དེ་ག་གོ་བ་བླངས་ན་ར་ཆོག་གི། དེ་རེད་ད། འདིར་ཡང་ངས་ཅི་བཤད་ཟིག་ལ་དང་གོ་ཨ་ཆེ། ཐེབས་ཟེར་གོ་ནོ་དེ་ཐེབས་རྩིས་གི་ཐེབས་དེ་འདི་རེད་ཡ། ཐེབས་རྩིས་གི་ཐེབས་དེ་གང་ནས་ཡོང་ནི་རེད་ཟེར་ན་མདའ་གི་ཁྱི་ནུ་གི་དེ་ཡང་ད་མདའ་གི་ཐེབས་ཟེར་ནི་རེད། མདའ་གི་ཁྱི་ནུ་གི་རྩལ་ཟེར་ནི་རེད། ཐེབས་རྩལ་ཟེར་གོ་ནོ་ཐེབས་དེ་ཐ་འདྲ་ངས་ཐེབས་བ་ས་ཞིག་ཐེབས་དེ་ཁྱི་ནུ་གི་དོན་རེད། དེ་ཐེབས་ཀ་མི་ཐེབས་གི་ཟེར་ནོ། དེ་གི་ཐེབས་རྩལ་རེད། ད་ཐེབས་ཀྱི་ཤ་ནོན་པ་ཚོ་ཟེར་ལེ་ཡོད་ཀ། ད་ཐེབས་ཀྱི་ཤ་ནོན་པ་ཟེར་ན་ད་ཐེབས་རྩལ་གི་རི་དྭགས་ཤ་ར་སོ་ནོ་དེ་རེད། ད་རི་དྭགས་ཤ་ནི་བྲིས་ན་ཨ་ཏི་གི་མགྱོགས་ཀ། ད་ཁི་གི་མདའ་གི་རྒྱ་ན་ཤོར་རྒྱུ་མེད། རི་དྭགས་ཁ་ཆི་མོ་མགྱོགས་ན་ར་ཤོར་རྒྱུ་མེད། ད་ཐེབས་ཀྱི་ཤ་ནོན་པ་ཟེར། སྐྱེལ་གྱི་ཆུ་ཆོད་པ་ཟེར་ནོ་གི་ནང་དོན་དེ་དེ་རེད། ཡ་ད་ནི། ད་ནི་ད། ད་འདིའི་སྐབས་བ་ལ་འབྲོང་ཟེར་ལ་རྒོད་འདི་འབྲོང་ཟེར་ལ་གོ་བ་བླངས་ན་ད་འགྲིག་གི་ཡ། ཅིག་འདྲེ་འདྲ་མོ་ཆགས་གི། དང་བོ་གི་མཛེས་ཤོས་ལྟ་བ་ཟེར་གི་མེད་ན་དང་བོ་གི་ལས་ཀ་དེ་ཙིག་ཟིག་འདྲེ་འདྲ་མོ་ཆགས་གི། ད་གཞན་པ་གོ་བ་བླངས་ན་ལ་དེ་མི་འཕྲོད་སྐྱོ་ནི་མ་རེད་ཡ། ད་རྒོད་པོ་གི་རྗེས་མི་ཆོད། ཡང་ན་རྒོད་པོ་གི་ཁི་གི་སྔུན་ལ་མི་ཐར། རྗེས་མི་ཆོད་དྲ་སྔུན་ལ་མི་ཐར་ནོ་དེ་ཡང་ཁྱད་པར་ཟིག་ཡོད་ནི་རེད་གོ། གོང་མི་ཆོད་ཟེར་གོ་ནོ་གི་ནང་དོན་ཆི་རེད་ཟེར་ན་སྔུན་ལ་མི་ཐར་ཟེར་ནི་རེད། རྗེས་མི་ཆོད། རྗེས་ཆོད་པ་ཟེར་ནོ་དེ་ཡང་དོན་དག་གཞན་པ་ཟིག་རེད། དེ་གཉིས་ཀ་ཁྱད་པར་ཡོད་ག་ཟེར། སྔུན་ལ་མི་ཐར་གི་ང་རྗེས་མི་ཆོད་གི་ཟེར་ནོ་དེ་གཉིས་ཁྱད་པར་ཡོད་ནི་རེད་ཡ། ཙིག་ཟིག་ཡོད་ནི་རེད་ཡ། དེ་རེད། དེ་ནི། རྗེ་སྒམ་པོ་ཡང་དཔེ་ཉིད་ལས་ལེན་ལ། འཇིགས་ཅི་ར་ཡང་བང་ལྕགས་ཀྱིས་འབྱུང་། དེ་གོང་མོ་གན་ད་འཇིགས་ཟེར་ཆོག་གོ་མོ། འཇིགས་ཟེར་མེད་གི། འདིར་འཇིགས་ཟེར་ཆོག་ག། འདི་བྱུང་གི་ཡིན་རྒྱུ་ཆི་རེད་ཟེར་ན་མགྱོགས་ཟེར་ནི་རེད། མགྱོགས་ཅི་རེད་ཡང་བང་གཅིག་གི་ནི། མགྱོགས་ཅི་རེད་མགྱོགས་ཅི་རེད་ཟེར་གོ་ད་རྟ་ཅང་ཤེས་ཨ་ཏི་གི་རྟ་རྩ་བོ་གི་མྱིང་ད་མགྱོགས་ཅི་རེད་ཟེར་གི་ད་གི། ད་འདི་མགྱོགས་ཅི་རེད་ཟེར་ན་ངའི་ནང་དོན་ཆི་ཟིག་ཡིན་ནི་ཡང་ཟེར་འདི་ག་འདང་རྒྱག་ན་ད་ཕལ་ཆེར་དེ་མོ་ཟིག་རེད། ད་ཅི་འདི་གྱངས་ཀ་ཟིག་རེད་མོ། རེད་ཟེར་གོ་ནོ་གི་རེ་བ་ཟེར་ནས་ད་དེ་གི་འདོད་ནོ་ནི་དེ་གི་ནང་དོན་རེད་མོ། རེ་བ་ཟེར་ན་ད་དེ་འདོད་ནོ་གི་ནང་དོན་རེད། བཅུ་ཐམ་པ་དོ་བ་ཟེར་ནོ་དེ་མོ་ཟིག་རེད། ད་དེ་ཡིན་ན་ད་ཆི་ཟིག་བཅུ་ཐམ་པ་དོ་བ་ཟེར་ན་ད་ཕལ་ཆེར་རྟ་ཅང་ཤེས་ཟིག་ཡིན་ན་ད་རྟ་བཅུ་ཐམ་པ་དོ་བ་ཟེར་ནོ་ད་དེ་མོ་ཟིག་ཡིན་ཁ་ཟིག་རེད་ཡ། དེ་ག་ད་མགྱོགས་ཅི་རེད་དེ་དེ་ག་ཐོགས་བཏང་ཁ་ཟིག་རེད། ད་ཡིན་རྒྱུ་གང་ལྟར་ཀྱང་རྟ་ཅང་ཤེས་གི་མྱིང་ང་མགྱོགས་ཅི་རེད་ཟེར་གི་ད་ནི་རེད། རྟ་རྩ་ཡིན་ན་ད་མགྱོགས་ཅི་རེད་ཟེར་གི་ད་གི། དེ་ན་རྗེ་སྒམ་པོ་ཡང་དཔེ་ཉིད་ལས་ལེན་ནོ་ཟེར། རྗེ་སྒམ་པོ་ཉིད་དཔེ་ཉིད་ལས་ལེན་ནོ་ཟེར་ན་རྗེ་སྒམ་པོ་ཡིན་རུང་དཔེ་ཉིད་ལས་ལེན་དགོས་དེ། རྒྱལ་བོ་ཁོ་རང་ཟབ་པ་དང་བརླིང་བ། ད་རྒྱ་ཆེ་བ། དེ་དཔེ་ལེན་རྒྱུ་ན་རྣོན་པོ། དེ་མོ་ཟིག་ཡིན་ན་ར་དཔེ་ཉིད་ལས་ལེན་དགོས་ཟེར་ནི་རེད། དཔེ་ཉིད་ལས་ལེན་དགོས་གི་ནང་དོན་དེ་ཆི་རེད་ཟེར་ན། དཔེ་ཉིད་ལས་ལེན་དགོས་ཟེར་ནོ་གི་ནང་དོན་དེ་འཕྲུལ་རྟའི་དང་ན་ཟུང་ཆེ་བ་ལས་དཔེ་བླངས་ཡོད་རེད། འཕྲུལ་རྟའི། དེ་མྱི་གཞན་པ་གི་འཕྲུལ་ཡོད་ཆི་ག་བྱ་དགོས་གི། དཔེ་ལེན་རྒྱུ་ན་ན་ལ་ཆི་ག་བརྩི་དགོས་གི། མྱི་དེ་གཟུངས་ཐག་འདྲ་མོ་ཆི་ག་ཡོད་གི། མྱི་དེ་ཁ་མ་ཆི་ག་ཡོད་གི། དེ་གི་དཔེ་དེ་ད་ཁྱེད་ཡིན་ནམ་ན་ད་མྱི་གཞན་པ་གི་སྟེང་ནས་ལེན་དགོས་ཟེར། མྱི་གི་སྟེང་ནས་ལེན་དགོས་ཟེར་ནི་རེད། འདི་གི་ནང་དོན་དེ་རེད་གོ། དེ་ཆི་ཟིག་ག་ཟེར་ན་ད། རྒྱལ་བོ་གུ་ཕང་གི་ཁུ་གི་གཏམ་རྒྱུད་ཟིག་ལ་ད་རྒྱལ་བོ་གུ་ཕང་ཟེར་ནི་ཟིག་ཡོད་ནི་རེད། རྒྱལ་བོ་གུ་ཕང་དེ་བློན་པོ་ཟིག་ག་ཨུ་ཁྲེ་ཟེར་ནི་ཟིག་ཡོད་གི་ཡ། བློན་པོ་ཨུ་ཁྲེ་དེ་ད་ཧ་ཅང་གི་ཆི་ཟེར་གོ་ནི་རེད་ད། ཅིག་བློན་པོ་ཙ། བློན་པོ་ཞིག་གི་ཆི་ཟེར་གོ་ནི་ཐབས་མཆོག་ཏུ་གྱུར་བ་དེ་མོ་ཟིག་ཡིན་གོ་གི། དེ་གི་ད་རྒྱལ་བོ་དེ་ཁ་ཅིག་ཡང་དེ་མོ་ཅིག་ཤེས་ནི་ཟིག་ཡིན་གི་མེད་གི། དེ་ག་ད་རྒྱལ་བོ་དེ་གི་ད་ཆི་ཟེར་གོ་ནི་རེད། ཀུན་སྤྱོད་དེ་ཙི་ག་ཟིག་ཆེ་ལ། ད་རྒྱལ་བོ་དེ་གི་ཆབ་སྲིད་དེ་ཙི་ག་ཟིག་མ་རུང་བ་དེ་ག་འགྱོ་གི་དུས་སྐབས་སུ་ད། ད་འདི་སྟོན་པའི་རྣམ་ཐར་གི་ནང་ན་ཡོད་ནི་རེད། དེ་བཞིན་གཤེགས་པ། ཁུ་གི་བློན་པོ་ཨུ་ཁྲེ་གི་སྤྲུལ་ལ་ད་རྒྱལ་བོ་གི་ཁ་སོང་བ་ཟིག་རེད། རྒྱལ་བོ་གི་ཁ་སོང་དུས་ད་རྒྱལ་བོ་གི་དྲི་བ་དྲིས་ཟིག་ཡ། རྒྱལ་བོ་གི་དྲི་བ་དྲིས་ཟིག་རྒྱལ་བོ་གི་དྲི་བ་བཏང་ཟིག་ད་རྒྱལ་བོ་དེ་གི་ཆི་ཟིག་ཟེར་ན། ད་དྲི་བ་ཟིག་མང་ང་ཟིག་བཏོན་ཟིག་མོ། དྲི་བ་ཟིག་མང་ང་ཟིག་བཏོན་ཟིག་རྒྱལ་བོ་བ་གི་དྲི་བ་ཟིག་ད་མང་ང་ཟིག་བཏོན་ན། དྲི་བ་དེ་ཡང་ད་དཔེ་ཆ་ཡིན་གྱི་ན་ཨ་ཙི་ཆོས་ཚན་གྱི་ན་ཆོས་ཚན་གཅིག་རེད། ཆོས་ཚན་དེའི་ནང་ལྟར་ད་དྲི་བ་དེ་ཆི་ཟིག་བཏོན་ཟིག་ཟེར་ན། དྲི་བ་མང་ང་ཟིག་བཏོན་ཟིག་དྲི་བ་དེ་བཏོན་ནོ་གི་དྲི་བ་གཅིག་ད་ཆི་རེད་ཟེར་ན། མྱི་འདི་དཔེ་ཅི་ལས་བླངས་ན་བཟང་ཟིག་དེ་དྲིས་ཟིག་ཡ། ན་མྱི་གི་ན་དཔེ་ལྟ་བུ་ན་དཔེ་གང་གི་སྟེང་ནས་བླངས་ན་ད་འགྲིག་གི་ཟིག་ལ། དེ་ཟིག་དེ་ཟིག་དྲིས་སྐབས་སུ་བློན་པོ་ཨུ་ཁྲེ་གི་ཤིང་ཁོ་ར་ད་ཆི་ཟིག་ཟེར་ན། དཔེ་ལེན་ན་དཔེ་བལྟས་ན་དཔེ་ལྟ་ཚུལ་མང་ནི་རེད་ཟིག་དཔེ་ལེན་ན་ཟེར་ན་ཆོག་གོ་དཔེ་ལྟ་ཚུལ་ལྟ་སྟངས་ཟེར་ན་ཆོག་གོ་མ་དཔེ་ཟེར་ན་ཆོག་གོ་དེ་དག་དེ་མང་ནི་རེད་ཟིག་ད་གང་གང་ཡོད་ནི་རེད་ཟེར་ན། དཔེ་ལྷ་ལས་ལེན་ཚུལ་ཡོད་ནི་རེད་ཟིག་དཔེ་ཡིན་གྱི་ན་ད་གི་སྲིན་པོ་ལས་ལེན་ཚུལ་ཡོད་ནི་རེད་ཟིག་དཔེ་མྱི་ལས་ལེན་ཚུལ་ཡོད་ནི་རེད་ཟིག་དཔེ་ཕྱུགས་ལས་ལེན་ཚུལ་ཡོད་ནི་རེད་ཟིག་དཔེ་བྱ་རྒོད་ལས་ལེན་ཚུལ་ཡོད་ནི་རེད་ཟིག་དཔེ་དཔའ་བོ་ལས་ལེན་ཚུལ་ཡོད་ནི་རེད་ཟེར་ནས། ད་དེ་མོ་ཟིག་མང་ང་ཟིག་གསུངས་ཟིག་གསུངས་ནོ་གི་ནང་ན་ད་ཆི་རེད་དེ་རེ་རེ་ལ་འགྲེལ་བཤད་ཡོད་ནི་རེད། ནང་ན་ད་ཆི་རེད། དཔེ་མྱི་ལ་ལེན་ཚུལ་ཟེར་གོ་ནོ་དེ་ད་ཆི་རེད་ཟེར་ན་ད། དཔེ་མྱི་ལ་ལེན་ཚུལ་ཟེར་གོ་ནི་རེད། དཔེ་མྱི་ལ་ལེན་ཚུལ་ཟེར་གོ་ནོ་གཙོ་བོ་ཆི་རེད། ད་འཕྲུལ་རྟའི་དང་ན་ཟུང་ཆེ་བ་ལས་དཔེ་བླངས་ཡོད་རེད་ཟེར། དེ་གསུངས་བཞག་ནི་རེད། ད་འཕྲུལ་རྟའི་དང་ན་ཟུང་ཆེ་བ་ཟེར་ནས། འཕྲུལ་ཡོད་ཆི་ག་བྱ་གོ་གི། འཕྲུལ་མེད་ཆི་ག་བྱ་གོ་གི། ན་ལ་ཆི་ག་བརྩི་གོ་གི། ན་ཆི་ག་ཟ་གོ་གི། ད་མྱི་དེ་གཟུངས་ཐག་ཡོད་ན་གཟུངས་ཐག་དེ་ཡོད་ནོ་གི་མྱི་དེ་ཆི་མོ་ཟིག་རེད། གཟུངས་ཐག་མེད་ནོ་གི་མྱི་དེ་ཆི་མོ་ཟིག་རེད། དཔེ་འཇོག་རྒྱུ་ན། ད་དེ་ན་ཟུང་གི་གཉིས་ཀ་ཡང་ཡང་འདྲེན་ན་ར་ཆོག་ནི་རེད། ན་ཟུང་ཆེ་བ་ཟེར་ན་ན་འཛིན་གོ་ནོ་དེ་ན་ཁེར་མོ་གི་གོ་བླངས་ན་ར་ཆོག་གི། འོ་ད་ན་ལ་ཆི་ག་བརྩི་གོ་གི། འོ་ད་དེ་ད་འདི་མྱི་གི་སྟེང་ནས་ལེན་རྒྱུ་དཔེ་རེད་ཟེར་ནས། ད་དེ་ཟེར་ཡོད་གི་ཡ། ད་རྗེ་སྒམ་པོ་ཡང་དཔེ་མྱི་ལས་ལེན་ལ་ཟེར་གོ་ནོ་ནང་དོན་དེ་རེད། འོ་དེ་རེད་ཨ། མགྱོགས་ཅི་རེ་ཡང་བ་གཅིག་གིས་འབྱུང་ངོ་ཟེར་ཆོག་གི། ད་གཅིག་གི་ལྕགས་རེད། ལྕགས་རེད། ད་ལྕགས་གི་མྱིང་ང་ལྕགས་ར་ཟེར་ནི་རེད། ལྕགས་ར་ཟེར་ནི་རེད། ཞེས་ཁ་སྐད་གི་ནང་ན་ཡོད་ནི་རེད། དེ་ད་རུང་ཁ་སྐད་གི་ནང་ན་ཡོད་ནི་རེད། རྟ་ལྕགས་ཟེར་ག་ཁ་ལྕགས་ཟེར་ག་ཁ་མ་ཁ་ཀྱག་ཀྱག་གོ་ན་ཁ་ལྕགས་ཟེར་གི་མོ། འོ་དེ་རེད། རྟ་གི་རྟ་ཁ་ཀྱག་ཀྱག་གོ་ན་རྟ་ལྕགས་ཟེར་གི་མོ། ད་ལྕགས་ལ་ལྕགས་གཉིས་ཀ་ནང་དོན་གཅིག་རེད་ཡ། ད་རྟ་ཅང་ཤེས་ཡིན་ན་ར་ལྕགས་གིས་མ་བྲབས་ན། འོ་ད་ཁི་གི་རྩལ་ཡོངས་སུ་རྫོགས་པ་མི་འདོན་ཟེར་ནི་རེད། ལྕགས་གིས་གཅིག་བྲབས་ན་ད་རྩལ་ཡོངས་སུ་རྫོགས་པ་ད་ཐོན་ན་ཟེར་ནི་རེད། འོ་དེ་རེད། དེ་ནས། དགེ་འབྲི་མང་ང་ཡང་མགྱོགས་ཀྱི་སྒྲོ་མོག་ལ། བྱེའུ་འཕུར་ང་ཡང་སྤྲེའུ་སྤར་ཐབས་ཟེར། སྤྲེའུ་ སྤར་ཐུབ་ཟེར། ད་འདི་ལ་ག་བཏགས་ལྒ། འགྲེང་བུ་གེ། འ་ཞབས་ཀྱུ་དགེ་ཟེར་བཞག་ན། དགོ་ཟེར་གོ་ནི་ན། དགེ་ཟེར་གོ་ནི་ན། ད་དེ་རེད། འདི་ཆི་ཟིག་རེད་ཟེར་ན། ངས་སྔ་ན་དེ་འདོད་ལ་འདི། དགེ་འགྲིམ། འགྲིམ་ཟེར་གོ་ནོ་གི་སོང་ནོ་རེད་མོ། སོང་ནོ་གི་དོན་རེད། དགེ་ཟེར་གོ་ནོ་གི་ངས་དགུ་ལ་རེད་པ་འདོད་དང་དགུ། མཛོ་ཆུང་ཆུང་གི་མྱིང་ང་ཆེ་དགུ་ཟེར་ག་ཟེར། དགུ་དགའ་མོ་ཟེར་ག། དགུ་དགའ་མོ་ཟེར་གོ་ནོ། དགུ་ལ་གི་དགུ། དགུ་དེ་རེད་པ་ཟེར་ནས། ད་དཔེ་ལེན་གྱི་ན་དགུ་ཆུང་ཆུང་མཛོ་ཆུང་ཆུང་གི། ད་ཁ་ཁུར་འགྱོ་སྔ་ན་ར་ཁི་སྔ་སེ་ཟིག་གི་སོང་ན་ར། ད་ཁི་གི་ཅང་ཟ་རྒྱ་མི་ཆོག་གི། རྟ་ཡིན་ན་རྟ་རྒྱུག་དེ་གཅིག་གི་ད་ཁི་ཟ་ཆོག་གཏོང་གི། དེ་གི་ནང་དོན་དེ་མོ་ཟིག་རེད་པ་འདོད་ལ་ལ། རྗེས་མ། དགེ་འདི་ཁམས་སྐད་གི་ནང་ན་ཅིག་བོང་བུ་གི་མྱིང་ང་དེ་མོ་ཟེར་གི་ཡ། ད་སྒྲ་ཕལ་ཆེར་གི་མོ་ཟིག་རེད། དགེ་ཟེར་ལ་དེ་མོ་ཟིག་རེད། དེ་ངས་དྲི་ར་དྲི་ར། ཁམས་པ་མང་ང་དྲི་ར། ཤོ་ས་ཆ་ནི། བོང་ལུ་གི་མྱིང་ང་དགེ་ཟེར་ནི་ཨེ་རེད་ཟེར་ལ་དུག་ཟེར་ཡ་ར། ཟེར་ནི་ཟེར་གི་དེ། ས་ཆ་མང་ཆེ་མང་ང་ན་དུག་ཟེར་ནི་ཟེར་གི། ཁམས་ཕྱོགས་གི་ས་ཆ་མང་ང་ནི་བོང་ལུ་གི་མྱིང་ང་ད་དགེ་ཟེར་ནི་ན་དགེ་ཟེར་ནི། ད་ཅིག་གང་ལྟར་ཀྱང་སྒྲ་དེ་མོ་ཟིག་རེད། དགེ་གི་དེ་མོ་ཟིག་རེད། དེ་ན་ད་འདི་དགེ་ཡིན་དང་ན་ད་འདི་ཤེས་གི་འགྲིག་གི། ད་བོང་ལུ་གི་ཁ་ཁུར་ཆི་མོ་ཟིག་སོང་ན་ར་ད་རྟ་རྒྱུག་ན་རྟ་གི་ཆི་ཟིག་གོ་ནི་ར། ད་ཅང་མ་འགོར་ར་ད་འདི་སྒྲོམ་འོག་ལ་ཟེར་བཞག་ནོ། སྒྲོམ་འདི་སྒྱོམ་ཟེར་ནི་རེད་མོ། ད་ནང་དོན་ཆི་རེད་ཟེར་ན་རྟ་གི་ཁོ་འོག་བ་ཆི་བ་ཟེར་ནི་རེད། ཁ་ཆི་མོ་ཟིག་འགྱོ་སྔ་ན་ར་ཁ། ད་ཁོ་ར་འགྱོ་ན་བོང་ལུ་གི་ཁ་ཁུར་ད་ནང་ང་སི་ཟིག་གི་སོང་ན་ར། ད་རྟ་ཞོན་ཟིག་གི་དཔེ་ལེན་གྱི་ན་ད་ནང་བཞག་ཟིག་མཐོང་ད་མོ་ལ་སོང་ན་ར་རི་མ་རི་མ་ཟ་ཆོག་གཏོང་གི་མོ། ད་ཅང་མི་འགོར་གི་མོ། ད་དེ་ཟེར་ན་ཞེ་གི་འབྱོར་གི་ཡ། ད་བོང་ལུ་གི་ཁ་ཁུར་སྔ་ན་བུད་སོང་ན་ད་བོང་ལུ་ཆི་མོ་ཟིག་མགྱོགས་ན་ར་ད་རྟ་གི་སྒྲོམ་འོག་རེད་ཟེར། དཔེ་ལེན་གྱི་ན་བོང་ལུ་སྔ་ན་འགྱོ་གི་བཞག་བཏང་ན་ར་རྟ་གི་སྒྲོམ་འོག་རེད་ཟེར་ལ་དེ་ཟེར་ན། ད་རྟ་གི་ཁོ་འོག་མི་ཆི་ས་འགྱོ་ནི་མ་རེད་ཟེར་ལ་དེ་ཟེར་ན་ཞེ་གི་བདེ་གི། བདེ་གི་ར་ཡང་ང་འདིར་ད་རུང་དོགས་པ་ཟིག་ཡོད་གི། ཆི་རེད་ཟེར་ན། དགེ་ཟེར་བཞག་ནོ་འདི་ད་ལྟ་གི་ཏུན་ཧོང་གཏེར་ཡིག་གི་ནང་ན་ཕལ་ཆེར་འདི་མ་གཏོགས་མེད་ཁ་ཟིག་རེད། ཕལ་ཆེར་མེད་གི། མེད་སོང་ན་ཨ་ན་བོང་བུ་བ་གི་བོང་བུ་མང་ནི་རེད་ཡ། ཆི་ཟེར་ན་ད་ཨ་ཆོ་རྩོམ་རིག་ལོ་རྒྱུས་གི་ནང་ན་ལ་བོང་བུ་སྦག་ཤིན་ཟེར་ནི་ན་ཆི་ནི་དེ་མོ་དག་ཡོད་མོ། བོང་ལུ་ཟིག་ག་མྱིང་གཏམ་རྒྱུད་ཟིག་ག་དེ་མོ་དག་ཡོད་མོ། བོང་བུ་མང་ནི་རེད། ཏུན་ཧོང་གཏེར་ཡིག་གི་ནང་ན། ཨ་ན་འདི་ཁེར་མོ་འདི་ག་བྲིས་བཏང་འཕྲོ་མ་བོང་བུ་ཟེར་བཏང་ནི་རེད་ཟེར་ན། ད་དེ་ག་འདང་རྒྱག་ན་འདི་མིན་ཁ་ཟིག་རེད། ད་ངས་གོང་གི་འདང་རྒྱག་གོ་ནོ། དགུ་ལུ་གི་མྱིང་དེ། དགུ་ཟེར་གོ་ནོ་དེ། དགེ་ཟེར་ལ་ད་ཨ་ཆེ་འདི་ག་འདོན་ཐང་གི་དེ་རེད་དྲ། འདི་དང་མ་དགུ་ཟེར་ལ་འདོན་ནི་རེད་པ། དགུ་ཟེར་ནོ། དེ་རེད་པ་བསམ་ཁྱེད་ཟིག་ད་དེ་མོ་དོགས་པ་ཟིག་གཉིས་ཡོད་གི། དེ་རྗེས་མ་རྗེས་མ། ད་དེ་མ་ཡིན་པ་ར་ད་རུང་ཡིན་ན་ཐང་ང་། དེ་མ་ཡིན་པ་ར་ཡོད་ན་ཐང་། ངས་དེ་གཉིས་ཀ་མ་གཏོགས་མེད་ཟེར་ནི་མིན། ཏུན་ཧོང་གཏེར་ཡིག་འདི་བ་ཐག་གཅིག་ཏུ་བ་གི་ཐག་གཅོད་རྒྱུ་ཞེ་གི་དཀའ་ནི་རེད། དེ་སྐྱོང་གི་ད་ཆི་རེད་ཟེར་ན་ད་འདི་རྗེས་མ་རྗེས་མ་ཅི་ཞིག་ཉམས་ཤོག་ཡ། ཞེ་འཕུར་སྔ་ཡང་སྤྲེའུ་སྤར་ཐབས་ཟེར་བཞག་པ་ཟེར། ད་ཞེ་དེ་དག་ད་སྔ་མ་ལ་འཕུར་བཏང་ན་ལ་ཁྱ་གཞུག་མ་ལ་འཕུར་ན་ཁྱ་ད་ཨ་ཏི་གི་གཤོག་རྩལ་བདེ་མོ་རེད་མོ། དེ་ག་ད་གི་སྤར་ཐབས་ཟེར་གོ་ནོ། སྤར་ཟེར་གོ་ནོ་སྤར་མོ་གི་སྤར་རེད། སྤར་ཐབས་ཟེར་གོ་ནོ་ད་སྤར་མོ་གི་ཐབས་དེ་ལས་ད་འདའ་མི་སྲིད་ཟེར་ནི་རེད། ཁ་འདའ་བ་མེད་ཟེར་ནི་རེད། སྤར་བ་མི་ཆིབས་ཀྱི་ཟིག་ད་མེད་ཟེར་ནི་རེད། ཡ། བྱེ་མ་ས་རྡོ་ཉིད་ལ། ཉི་པགས་རིམ་གྱིས་ནི་བཅད་ཅིང་བསིལ་ཟེར་ཆོག་འདི་ཉིན་མོ་གི་ཉི་མ་རེད་གོ། བྱེ་མ་ས་རྡོ་ཉིད་ལ་ཟེར་གོ་ནོ་གི་ཉིན་མོ་གི་ཉི་མ་རེད། ཉིད་ཟེར་ལ། ས་ཉ་བཏགས་སྙ་གི་གུ་ཉི་ལ་བཞག་ཉིད་ལ་ཟེར་ལ། དེ་རེད། ད་འདིར་ལ་ཟིག་ཆད་དེ་ན་ད་དང་མ་ཉིད་གི་ཉིད་གི་བརྡ་རྙིང་ཡིན་ནི་དེ་གསལ་བོ་མི་ཤེས་ལ། གང་ལྟར་ཀྱང་བྱེ་མ་ས་རྡོ་ཉིད་ལ་ཟེར་ནི་རེད། བཅད་ཅིང་ཉིད་ལ། བྱེ་མ་ས་རྡོ་ནི་བཅད་ཅིང་ཉིད་ལ། དེ་རེད་མོ། འདི་ནང་དོན་ཆི་རེད་ཟེར་ན། བྱེ་མ་ར་ས་རྡོ་དེ་གོ་གི་གོ་གི་ད་མར་ཉིལ་གི་ཉིལ་གི་ཡོང་བ་ཟེར་ནི་རེད། ཁ་འོག་ན་རྡོ་བླངས་བྱེ་མ་བླངས་ན་ཡང་གོང་ན་མར་ཉིལ་གི་ཡོང་ག་ཟེར། དེ་གི་ནང་དོན་དེ་རེད། དེ་མ་གཏོགས་བྱེ་མ་ལ་ས་རྡོ་འདི་གོ་གི་གོ་གི་ད་ཇེ་ཉེ་ཇེ་ཉེ་ཡིན། འཇིམ་པག་ཟིག་གི་ཟིག་གི་ཇེ་ཉེ་ཡིན་ཟེར་ནོ། དེ་ག་གོ་ལེན་ས་འགྱོ་ནི་མ་རེད། ད་བྱེ་མ་དང་ས་རྡོ་དེ་ད་གོ་གི་གོ་གི་མར་ཇི་གི་ཇི་གི་སོང་ན། འོ་ད་ས་ཉིལ་གི། བྱེ་མ་ཉིལ་གི། རྡོ་ཉིལ་གི། ད་ཇེ་མང་ཇེ་མང་འགྱོ་ནོ་དེ་རེད། བཅད་ཅིང་ཉིད་ལ་ཟེར་གོ་ནོ་མར་ལང་གི་ལང་གི་ད་ཉིལ་གི་ཉིལ་གི་ཡོང་བ་ཟེར་ནི་རེད་ཡ། འོ་ལེ། དེ་རེད། དེ་འཕྲོ་ཉི་པགས་རིམ་གྱིས་ནི་བཅད་ཅིང་བསིལ་ཟེར། ཉི་པགས་རིམ་གྱིས་ནི་བཅད་ཅིང་བསིལ་ཟེར། ད་འདི་མི་ཤེས་གོ། ད་ཉི་པགས་ཟེར་ན་དེ་ཅང་ཡང་གོ་བ་ཟིག་གཞན་པ་ཟིག་རྒྱག་ས་འགྱོ་ནི་མ་རེད། མྱི་གི་པགས་པ་རེད། ད་རིམ་པ་གིས་ཟེར་ཆོག་གི། ད་འདི་བྱེད་ཕྱོགས་ཟིག་ཡིན་རྒྱུ་རེད། ཨ་ཟི་མྱི་གི་གོ་འདི་ད་ཨ་ཏི་གི་མཐུག་ནི་རེད་ཟེར་ལ་མཐུག་ཟེར་གི་མོ། ཚང་མ་གིས་མཐུག་ཟེར་གི། མྱི་པགས་འདི་ད་ཞེ་གི་མཐུག་པོ་ཡིན་ནི་རེད། འདི་ད་ཞེ་སྲ་མོ་ར་ཡིན་ནི་རེད་ཟེར་ལ་ད་མཐུག་ཟེར་ནི་ཟིག་རེད། དེ་ག་ད་རིམ་གྱིས་ཟེར་དོན་དེ་རེད་པ། ད་རིམ་པ་རིམ་པ་ལ་དེ་ད་གི་ཅན་གོ་ཧ་ཅང་གི་མཐུག་རེད་ཅན་གོ། དེ་རེད། པགས་པ་གི་ནང་གི་ཆེས་མཐུག་པོ་རེད་ཅན་གོ། ད་དེ་མོ་བཤད་གོ་གི་པ། ཆེས་མཐུག་པོ་རེད་ཟེར་ན་ད་རུང་དེ་གི་མི་ཚད་ནི་ཡོད་ནི་རེད་ཡ། རི་དྭགས་གི་པགས་པ་ཆི་འདྲ་མེད་གི་དེ་ཡོད་ནི་རེད་དྲ། ད་འདིར་མྱི་པགས་རིམ་གི་ཟེར་ན་མྱི་གི་པགས་པ་འདི་ཨ་དེ་གི་མཐུག་ནི་རེད། སྲ་མོ་ཡིན་ནི་རེད་ཟེར་གོ་གི། བཅད་ཅིང་སེར་གུ་གི་གུ་གི་ཁ་ཇེ་སེར་ཇེ་སེར་འགྱོ་བ་ཟེར། དེ་ཟིག་ད་ཨ་ཆེ་མྱི་པགས་མི་ཤེས་ཡ། མི་ཤེས་ཡ། ད་དེ་མོ་ཟིག་ཡིན་ན་ཡིན་གྱི་རེད་པ། ཁི་ཨ་མྱང་གི་མྱང་གི་ད་ཅིག་གསར་བ་གི་མདངས་འདྲ་མ་བུད་གི་བུད་གི་མདོག་ཇེ་ཡག་སོང་གི་སོང་གི་ཟེར་གོ་ནི་ན། ད་དེ་མོ་ཟིག་ཡིན་ན་ཡིན་གྱི་རེད་ཡ། ད་འདི་གྲུབ་ཆེན་ཚོ་ཆི་ཟེར་གོ་ནི་རེད། ལག་ཆ་ཟེར་གོ་ནི་ན་རྫས་ཟེར་གོ་ནི་ན་དེ་གི་ནང་ན་ད་མང་གི། ད་དཔེ་འཇོག་རྒྱུ་ན་མྱི་པགས་གཡང་གཞི། མྱི་པགས་གཡང་གཞི་གོས་གྱོན་ལ་ཚུགས་ཟིག་ལ་དེ་ཡོད་གི་མོ། དེ་བཞིན་དུ་མྱི་པགས་གཡའ་དོར་ལང་སེ་ལང་ཚུགས་ཟིག་ལ་དང་མ་གི་ཅིག་གྲུབ་ཆེན་འདྲ་དེ་མོ་གི་རྣམ་པ་གི་ནང་ན་ད་དེ་ཡོད་གི། ད་དེ་མོ་འདི་མྱི་པགས་གསར་བ་མྱི་པགས་རིམ་གི་ན་བཅད་ཅིང་སེར་ཟིག་ནི་གྲུབ་ཆེན་གི་ཁུ་གི་རྫས་ཟིག་ཡིན་ན་ཡིན་གྱི་རེད་པ། དེ་མ་གཏོགས་མྱི་གི་པགས་པ་ཟིག་ད་གང་གོ་རྒྱུ་གོ་ས་མེད་གི་མོ། གོ་ས་ཡོད་ཀྱི་མ་རེད། ད་ཕལ་ཆེར་ད་ཅིག་གྲུབ་ཆེན་འདྲ་དེ་མོ་གི་མྱི་གི་པགས་པ་ར་དེ་མོ་བཟུང་སོང་ན་ད་དེ་ད་ཅིག་བདེ་གི་བདེ་གི་ཁུ་མདོག་འདྲ་མོ་བུད་གི་བུད་གི་ཡོང་ནས་ད་དེ་མོ་ཟིག་ཡིན་ན་ཨེ་ཡིན་ན་ཡ། ད་འདི་ཅན་གོ་འདི་བ་གི་བཤད་ན་ར་ཙིག་ཟིག་མི་ཧྲ་གི་གོ་བྱུང་གི། ཅིག་མི་ཧྲ་ས་ཟིག་ཡོད་གི་ཡ། མྱི་པགས་ཅན་གོ་འདི་མི་འདི། ཡ་ཕ་མ་གཉིས་ནི་བཙིར་གྱིས་ཉེ་ཉེ་ལ། གཉིས་དང་ཕྱི་ནི་ཉལ་དུ་མི་རུང་ཟིག་གོ། ཕ་མ་གཉིས་ནི་བཙིར་གྱིས་ཉེ་ཉེ་ལ་ཟིག་ད་ཕ་མ་གཉིས་ཀ་བཙལ་ན་མི་རྙེད་ཟེར་དེ་ཁ་སང་ར་ངས་བཤད་བཏང་ང་། ད་འདི་ཨ་ཟོ། གཏམ་དཔེ་ཟིག་ལ་དེ་མོ་ཟིག་ཡོད་གི་མོ། དྲིན་ཕ་མ་བཙལ་ཀྱང་མི་རྙེད། ཁྱིམ་ཆུང་མ་གོང་ངའི་ཁབ་བཙུགས་ཟིག་ད་དེ་གི་ནང་ན་ད་གསལ་བོ་རེད། དེ་གི་ནང་ན་གསལ་བོ་རེད། ད་འདི་གི་ནང་ན་ཅིག་ཕ་མ་གཉིས་ནི་བཙལ་གྱིས་ཉེ་ཉེ་ལ་ཟེར་གི་ནོ་དེ་གི་ཚིག་ཤི་ན་བུད་མེད་བཙལ་ཀྱང་རྙེད་ཟེར་ནོ་དེ་མོ་ཟིག་རང་བཞིན་གི་ཐོན་ད་ནི་རེད་ཡ། ཐོན་ད་ནི་རེད། མེ་དང་ཆུ་ནི་མེད་དུ་མི་རུང་ཟེར་ཞོག་གི། མེ་དང་ཆུ་གཉིས་ཀ་མེད་མི་རུང་ཟེར། མེ་དང་ཆུ་གཉིས་ཀ་མེད་མི་རུང་ཟེར། ད་བ་གི་ཁྲིད་བཤད་ཀྱི་ན་ང་ཁྲིད་བཤད་ཀྱི་མང་གི་ར་ཚིག་རེ་རེ་གི་ནང་ན། ད་བ་གི་ཆུ་སིན་གྱི་རེད། དེ་ག་ད་ངས་དེ་ཁྲིད་བཤད་དེ་རོགས་མི་ཆོག་གི། དུས་ཚོད་ད་ར་འགོར་འགོར་ན་ཆི་ཅིག་མོ་མོ། ད་དཔེ་འཇོག་རྒྱུ་ན་མེ་དང་ཆུ་མེད་དུ་མི་རུང་བ་འདི་བསྐལ་པ་ཡ་ཐོག་ནས་བཟུང་སྟེ་ད་མེད་དུ་མི་རུང་བ་ཡིན་ནི་རེད། ཚེ་སྲོག་ཡོད་པ་ནས་བཟུང་སྟེ་མེད་དུ་མི་རུང་བ་ཡིན། ཆུ་ཡིན་གྱི་ན། མྱེ་ཡིན་གྱི་ན་བསྐལ་པ་ཡ་ཐོག་ནས་བཟུང་སྟེ་མེད་དུ་མི་རུང་བ་ཡིན་ནི་རེད། གདོད་མའི་སྤྱི་ཚོགས་སྐབས་སུ་ནས་བཟུང་སྟེ་མྱེ་འདི་ཡོད་ནི་རེད་མོ། མྱེ་དེ་ད་རང་བྱུང་གི་ལང་ནི་ཟིག་ར་མྱི་གིས་སྐྱེས་ན་མྱེ་ཡོད་ནི་རེད། ད་གོ་ལེན་གྱི་ན་མྱི་གིས་སྐྱེས་ནོ་ཤིང་འདྲ་ཤིང་རྩི་བ་བྱུང་རྒྱུ། མེ་རྡོ་རྩི་བ་དེ་དང་བྱུང་རྒྱུ། ད་དེ་ག་སྣ་ཚོགས་ཡོད་གི་མོ། མྱེ་འདི་ད་ཧ་ཅང་གི་འདང་ཆེ་ཡོད་གི་ཡ། ངི་ཆོ་ཁྲེ་ཤི་ཟིག་ཡ། ངན་ཆེ་ཟིག་ག་འདི་གང་གི་ད་ཡང་གླིང་ཟིག་གི་རེད་པ། ཕྱིན་ཅི་ནས་ཡ། ད་ད་ཅིག་不是满族ཟིག་ལ་ཅིག་དང་ཟིག་ཡོད་གི་ཡ། མི་རིགས་ཟིག་ག་ད་དེ་གཅིག་གི་70ཆ་ཟིག་ད་རེད་གོ། གཅིག་གི་70ཆ་ཟིག་ག་ད་མི་རིགས་རིག་པའི་ཁུ་གི་མཁས་པ་ཟིག་ཞིབ་འཇུག་པ་ཟིག་མི་རིགས་རིག་པའི་ཞིབ་འཇུག་པ་ད་དེ་མོ་ཟིག་ད་གཞུང་གི་བ་གི་ཁུ་ཆུ་ཚོ་བ་དེ་ཁུ་ཆུ་མྱི་རྒྱུད་འདྲ་མོ་ད་ནག་པོ་རེད་མོ། ཚ་བའི་ས་ཁུལ་མྱི་དེ་ཚང་མ་མྱི་རྒྱུད་ནག་པོ་རེད། མང་ཆེ་གེ་ད་ནག་པོ་རེད། ཁུ་ཆུ་ཚོ་བ་དེ་གི་ཧན་ཆེན་ད་གཞུང་གི་མྱི་ཟིག་ད་ཚེ་རབས་ནས་ཚེ་རབས་བ་ད་གཞུང་གི་མྱི་རང་ན་མྱི་རང་བ་ད་རིག་མ་མྱོང་ཟིག་ཡ། མི་རིགས་རིག་པ་གི་མཁས་པ་དེ་ད་ས་ཆ་དེ་ཤེས་བཏང་ཟིག་ཡ། ད་བརྙན་ཡོང་གི་མོ། ད་བརྙན་ཡོང་གི། དངོས་གཞི་གི་གློག་བརྙན་ཡོང་གི། ད་ཐོག་མར་ཁི་རིགས་སྒྲིལ་ཐ་སྐབས་སུ་ད་མྱི་དེ་མྱི་དཀར་ཟིག་རེད་ཡ། ད་ཁི་གི་གྲོ་ཤིང་ཅི་ཚོ་ད་ཁི་གི་ཅིག་སྐྱེ་དངོས་དེ་མོ་ཟིག་མ་ནས་གཞན་པ་ཅིག་བུ་འདྲ་མ་དེ་མོ་ཁི་ཁྱེར་མེད་གི། ད་ཁི་སོང་ཆི་ཟིག་ག་ཚུར་ཀ་འདི་ལ་ད་སྐད་ཆ་ཧ་ཀ་ན་རིག་བཏང་ཐ་ཡ། ད་ཚོ་བ་དེ་གི་རིག་བཏང་ཐ། ཚོ་བ་དེ་གི་རིག་བཏང་ཐ་གཞུང་གི་ཡ་མཚར་སོང་ཟིག་ད་ཁི་ཆོ་ས་ནོ་ད་ཧ་ལས་སོང་ཟིག་ཧ་ལས་སོང་ད་ཁི་ཆི་གི་ཧ་ཀ་ན་ད་མདའ་གཞུ་ཡོད་གི། མདའ་གཞུ་འདི་ད་ཚང་མ་ཤེས་ཡོད་གི་ཨ་ར། འདི་གཅིག་གི་མི་རིགས་གཅིག་གི་བ་གི་གསར་གཏོད་ལ་ཤེས་བཏང་ཟིག་ད་བྱུང་གི་མ་རེད། མདའ་གཞུ་འདི་ད་འདི་མི་རིགས་རང་གི་གསར་གཏོད་ལ་ཡོང་ཟིག་གཞུང་གི་ཉེ་བ་གི་འབྲེལ་འདྲིས་མ་ཡིན་ནོ་ཅན་གོ་ད་མོ་ད་བ་གི་ནགས་གསེང་ན་ཡོད་ནི་ཟིག་ད་མདའ་གཞུ་ཅིག་རི་དྭགས་ཟིག་འདྲ་མ་དེ་མོ་ད་གོ་ནོ་ཅན་གོ་མི་རིགས་ཟིག་བ་གི་མདའ་གཞུ་མེད་ནི་ཟིག་ད་མེད་གི་བྱུང་གི། དེ་དེ་ན་ད་མདའ་གཞུ་འདི་ད་རང་རང་གི་ལས་ཟིག་ཡ། ད་དེ་གཅིག་མཐུན་གི་ཆ་གི་བསམ་བློ་གི་གཅིག་མཐུན་གི་ཆ་གི་ད་ད་གསར་གཏོད་ཡེ་ཤེས་སོང་ནི་རེད་མོ། མྱི་ཚང་མ་གཅིག་རེད་མོ་ད་དེ། གཅིག་གི་ཤེས་ན་གཅིག་གི་མི་ཤེས་རྒྱུ་ཡོད་མ་རེད། གཅིག་ག་མཁོ་ན་གཅིག་ག་མི་མཁོ་རྒྱུ་ཡོད་མ་རེད། ད་དེ་ག་ད་གསར་གཏོད་ཡེ་བཏང་ནི་རེད། ད་ཁི་ཆོས་ད་མདའ་གཞུ་དེ་ཤིང་གི་མདའ་གཞུ་རེད། ཨ་ཟོ་ཅིག་ལྕགས་གཞུ་འདྲ་ལྕགས་མདའ་ལྕགས་གཞུ་འདྲ་མ་ར་གཞུ་འདྲ་མ་དེ་མོ་མ་རེད་དྲ། ཤིང་གི་མདའ་གཞུ་རེད། ད་ཤིང་དེ་ཡང་ཟིག་ཁི་གཞུ་གཞུ་ཤིང་ཡོད་ནི་རེད། མདའ་མདའ་ཤིང་ཡོད་ནི་རེད། དེ་མི་རིགས་སོ་སོ་གི་ཨ་ཟོ་ཡིན་ན་ར་དེ་རེད་མོ། ཤིང་གི་ལས་ན་འགྱི་ན་གྲ་མ་ལྡན་གི་ གཞུ། དམག་ག་དེ་ལས་མདའ་ཟེར་ལ་དུག་ཟེར་གི་མོ། ཞ་ཡི་ཆོ་གི་ན་དུག་བཤད་གི་མོ། ད་དང་པོ་ཨ་ཟོ་མདའ་ཤིང་ར་གཞུ་ཤིང་དེ་དེ་ཡིན་གོ་གི། ཁི་ཆོས་ཆི་གི་ཧ་ཀ་ནི་དེ་དང་ད། མདའ་ཚད་ལས་དེ་དང་ད་རིག་དང་ད་ཁི་ཆོའི་མགོ་ཐོག་ད་ངོ་མ་རི་དྭགས་ཟིག་འདོད་དང་ཟིག་ཡ། ད་ཁི་ཆོས་ད་རྒྱག་ག་མི་རྒྱག་ཟིག་ཡང་གི་ཚིག་བལྟས་ན་མྱི་ཟིག་འདྲ་མ་ད་གི་མོ་ཟིག་རེད་དོ། རྒྱག་ག་མི་རྒྱག་ཟིག་ཚེ་ཚེ་ཚེ་ཚང་མ་གི་ཚེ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 ་དང་ད་ཡང་རྒྱག་རོགས་ཡང་མ་ཆོད། དེ་ག་ད་ཡིན་གྱི་ཡིན་གྱི་ད་དེ་ར་བསམ་པ་བཟོ་གི། བསམ་པ་གི་ཁ་ནི་ཚུར་ཡོང་གི་དྲིས་ན་ལ་མདའ་ཚད་ལས་སེམས་ཆུང་ལ་དེ་ག་སེམས་ཆུང་ལས་དེ་ག་ཡོང་དང་། ད་དེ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 ་དང་ཡང་རྒྱབ་ནི་ཡང་མ་རྒྱབ་བ། ད་ཕྱིར་ར་ཐལ་ཡ། ཕྱིར་ར་སོང་དང་ད་ཁི་ཆོའི་ཚོ་བ་གི་ཚོ་དཔོན་འདྲ་མོ་ཁྲིད་ལ་ཡོང་ཟིག་ཡ། ཚོ་དཔོན་གི་ར་ཞེ་གི་སེམས་ཆུང་བ་ལ་མདའ་འཐེན་ནི་ཚད་ལ་ད་དེ་ག་ཡོང་རྩ་བ་ཡོང་བ་དེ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 ། ད་ལག་པ་གི་མྱིང་ངི་དེ་གོ་གི་ཡ། ལག་པ་གི་ལ་ཀ་མྱིང་ང་། ངོ་རུ་ངོ་མགོ་རུ་མགོ་དུ་མྱིང་ངི་དེ་གོ་གི་ཡ། དེ་ཞིག་ནི་ལོ་ནུ་གི་ཟན་ད་དེ་མགོ་ཐོག་བ་གི་ཁི་ཆོ་ཐུག་མི་ཐུབ་གི། ཐུག་མ་ཐུབ་བ་ད་ཆི་ཟིག་རེད་ཟེར་ན་ད་ངས་འདིར་བཤད་གོ་ནོ་ད། མྱི་དཀར་དེ་གི་ད། བཀོད་པ་ཆི་འཐེན་གོ་ནི་མྱི་འདི་ཚང་མ་གཅིག་མཐུན་གི་ཆ་ཁི་ཆོས་ར་མྱེ་བཀོལ་གོ་ནི་རེད་མོ། མྱེ་དེ་འདང་ཆེ་ནི་རེད་མོ། དེ་གི་ད་འབར་ཞུན་ཟིག་ལང་ཁྱང་ངོ་། ད་ཁི་འབར་ཞུན་དེ་གྱོན་དང་ཡ། འབར་ཞུན་དེ་གྱོན་ནི་ད་འདི་ག་བལྟས་ན། དེ་ད་ཁི་ཆོ་སྤྲོ་བ་ཡོད་དང་དེ་རེད། མྱེ་དེ་ཧ་ཅང་གི་ཁོ་ག་ཨོ་འདི་བ་གི་མྱེ་རྩ་མོ་ལི་འདི་མོ་ཟིག་གི་ལ་ཀ་ན་གྱོན་གཏོང་གི་ཟིན། དེ་ཁི་ག་ཧམ་ཁོར་འདི་ག་གྱོན་ནི་ལྟ་གི་བཞག་དེ་ནས་ད་ཁི་ག་ཧ་ར་ལག་ག་བཞག་ལག་ག་བཞག་དེ་དྲིས་ན་ད་ད་ཁི་ཆོས་འདི་ག་ཞིག་ཡོད་ད་ཉན་པར་སོང་། དེ་གི་ད་ཡིན་གྱི་ཡིན་གྱི་འདི་རྩ་ཡ་རེད་འདོད་ལ་ད་ཡིན་གྱི་ཡིན་གྱི་ལོ་གི་ད་ཚུར་ར་ཁི་ལག་པ་ལག་པ་ལ་ཐུག་དེ་ནས་མགོ་རུ་མགོ་ཐུག་ངོ་རུ་ངོ་ཐུག་གི་ཁི་ཆོས། དེ་གི་གི་ད་རིམ་གྱིས་ལོ་གི་ད་འདི་གི་ཅིག་གེ་ཡི་གོ་མེད་གི་ནི་དེ་གི་ཁི་གྲོ་ཤིང་ཅི་ལ་ཡོད་ནི་གྲོ་ཤིང་ཅི་སྟེ་ཧྲི་ཤིང་ཅི་སྟེ་ཡ་མཚར། དེ་ནས་ད་ཁི་ངོ་ལྟ་ལང་ཁྱང་ངོ་དེ་ཆོ་ཤིན་གི་ངོ་ལྟ་ནང་ལྟ་རྒྱུ་བ་མགོ་ཐོག་ད་ཁི་ཆོས་སྐྲག་གོ་གི་མོ་ཡང་སེར་སྐྲག་ད་བ་གི་བྲིས་དུ། རིག་ན་ཡིན་གྱི་ཡིན་གྱི་ལོ་གི་ལོ་གི་ད་འཚོ་བ་དེ་གི་ནང་ལ་ཁི་འཚོ་བ་རོལ། དེ་ཁེ་བ་ཟིག་རེད་ཡ། དེ་གི་དེ་མོ་ཡིན་ནའང་ད་ངས་འདིར་བཤད་གོ་ནོ་ཆི་ཡིན་ཟེར་ན་མྱེ་ཟེར་གོ་ནོ་འདི་ད་མེད་དུ་མི་རུང་བ་ད་དེ་ག་ཡིན་ནི་རེད་ཟེར། མེད་དུ་མི་རུང་བ་ཡིན་ནོ་ད་དེ་རེད། གདོད་མའི་མི་ལ་ཡང་མེད་དུ་མི་རུང་བ་ཡིན་ནི་རེད། གདོད་མའི་མི་ལ་ཁྱོད་གླིང་གཞན་པ་ཟིག་ན་ཁྱོད་འཚོ་བ་ཁེར་མ་ཟིག་དེ་ག་ད་ན་ར་མྱེ་དེ་མེད་དུ་མི་རུང་བ་ནི། ད་དེ་ག་ད་འདིར་མྱེ་དང་ཆུ་ནི་མེད་དུ་མི་རུང་ཟེར་གོ་ནོ་དེ་ད་ངས་དེ་རང་ཁྲེལ་བཤད་ཟིག་ཡ། འོ་དེ་རེད། མྱེ་དང་མེ་དང་ཆུ་ནི། མེ་དང་ཆུ་ནི་མེད་དུ་མི་རུང་ཟེར་ནི་རེད། ད་འཚོ་བ་གི་མཐུན་རྐྱེན་རེད་དེ། བྱེད་ཀྱི་མེད་གི། དེ་ནས་གཅམ་བུ་འདོད་ཉིད་ནི་བྱ་དགར་མི་སྙན་ལ། ཤ་པགས་རློན་པ་ནི་བྲང་གི་རིང་བོ་ཟེར་གི། གཅམ་བུ་འདོད་མེད་ཟེར་ན་ད་ཤེས་གི། མྱི་གཅམ་བུ་རེད་མོ། ད་འདོད་མེད་རེད་མོ། བྱ་དགར་མི་སྙན་ལ་ཟེར་གི་ནོ་བྱ་བ་ཅི་དང་གང་བྱས་ན་ད་ཁི་ཅང་མི་ཉན་ཟེར་ནི་རེད་ཡ། མི་སྙན་ལ་ཟེར་གོ་ནོ་ཁི་ཅང་མི་ཉན་གི་ཟེར་ནི་ཨ་ཆེ་དེང་སང་གི་ཁ་སྐད་གི་ནང་གི་དེ་རེད། བྱ་དགར་མི་སྙན་ལ་ཟེར་གོ་ནོ། བྱ་དགར་མི་སྙན་ལ་ཟེར་ན་བྱ་བ་གང་དང་གང་བྱས་ན་ཡང་ཉེན་ཁ་ལ་མི་འཛེམ་ཟེར་ནོ་དེ་གི་དོན་མིན་ཁ་ཟིག་རེད་ཡ། འདི་ཨ་ཆོ་ཁ་སྐད་གི་ནང་གི་འདི་ཅང་མི་ཉན་གི་ད་ལྟ་མི་ཉན་གོ་ཟེར་ནོ་དེ་གི་མི་སྙན་དེ་རེད། མི་སྙན་ལ་བྱ་དགར་བྱ་བ་གང་དང་གང་བྱས་ན་ད། ཆི་ཟེར་གོ་ནི་རེད། ད་ཅང་མི་ཉན་ཟེར་ནོ། ངས་དེ་ག་གོ་བ་ལེན་གི་ཡོད། ད་འདི་ཉེན་ཁ་མེད་ནོ་ལ་གོ་བ་ལེན་གི་མེད་ཨ། ཉེན་ཁ་མེད་ནོ་གི་དོན་ན་ལ་འཇིགས་རྒྱུ་འཇིགས་ནི་རེད། མི་ཉན་ཟེར་ན་དེ་རེད། ཤ་པགས་རློན་པ་ནི་བྲང་གི་རིང་བོ་ཟེར། ཤ་པགས་རློན་པ་ཟེར་ནི་རེད། ཤ་རི་དྭགས་ཤ་གི་ཤ་པགས་རློན་པ་དེ་ད་བྲང་དགར་ཟེར་གོ་ནོ་འཐེན་ན་ཟེར་ནི་རེད། བྲང་ཟེར་གོ་ནོ་འཐེན་ན་ཟེར་ནི་རེད་གོ། བྲང་ཟེར་གོ་ནོ་འཐེན་ན། ཁྱི་ཆི་མོ་འཐེན་ན་དེ་མོ་ཟིག་ཇེ་རིང་འགྱོ་བ་ཟེར་ནི་རེད། ད་འདི་ཡིན་རྒྱུ་ཆི་རེད་ཟེར་ན་ཁྱི་ཆི་མོ་ཟིག་སྐེ་ལྷུ་ཐུབ་ན་སྐེ་དེ་ག་ཤོང་རྒྱུ་ཡོད་ཟེར་ནི་རེད། ཤ་པགས་ཁྱི་ཤ་པགས་དེ་དག་དེ་ཁྱི་སྐེ་ཆི་མོ་ཟིག་ཤོང་ཐུབ་ན་ད་དེ་མོ་ཟིག་ཤོང་རྒྱུ་ཡོད་དེ་ཟེར་ནི་རེད། ཤ་པགས་རློན་པ་ནི་བྲང་གི་རིང་བོ་ཟེར་གོ་ནོ་རྒྱུ་མཚན་དེ་རེད་ཨ། ཡ། དེ་ནས་གཉེན་མཐའ་ཕྱིན་ནི་མཚོ་ལ། ཤ་མཐའ་ཕྱིན་ནི་ཆུ་བོ་ཟེར་ཆོག་གི། གཉེན་མཐའ་ཕྱིན་ཟེར་གོ་ནོ་གི། གཞུང་གི་འདི་དེ་ག་ད་འགྲིག་ནི་རེད། ཆི་ག་འགྲིག་ནི་རེད་ཟེར་ན་གཉེན་མཐའ་ཕྱིན་ནི་མཚོ་ལ་ཟེར། ཤ་མཐའ་ཕྱིན་ནི་ཆུ་བོ་ཟེར་ན་ད་འགྲིག་གི། ཨ་མཚའ་ན་རོ་མཚོ་ཟེར་ན་ད་འགྲིག་གི། ད་འཚོལ་ཟེར་ན་ད་བཙལ་ནོ་གི་དོན་རེད། ཡང་དང་པོ་ད་རིག་ཆིག་ད་གི་ཟེར་རྒྱུ་བྱེད་ས་འགྱོ་ནི་མ་རེད། དེ་དང་ད་ཆི་མཚོ་ལ་ཟེར་ལ་འགྲེལ་རྒྱག་གོ་ན་ཆི་རེད་ཟེར་ན་གཉེན་གྱི་མཐའ་ཕྱིན་པར། གཉེན་མཐའ་ཕྱིན་པར་ཕྱིན་པ་ནི་བཙལ་ཏེ་འོང་ལ་ཟེར། ཁྱོད་ཤ་བ་ཤ་སྐྱག་ཡིན་ན་དེ་ལ་ད་ཡིན་གྱི་ན་རྒྱ་ཡ་མ་ཅི། གཉེན་མཐའ་དག་ལ་ད་ཡིན་གྱི་ན་ཤ་གདོང་རི་གདོང་དེ་ཡོད་ལ་དེ་ཡིན་ན་ཁྱོད་ཡིན་གྱི་ན་ད་གི་ངོ་མི་ཤེས་ནི་གི་གཉེན་ཟིག་ཡིན་ན་ར་དེ་དག་དེ་ངོ་མི་ཤེས་ནི་ར་ཡོད་ནི་ར་མོ། གཉེན་གི་ནང་ན་མྱི་གི་རྩ་མྱི་གི་ཆི་མྱི་གི་རྩད་པ་བླ་འོག་ལ། ཤིང་གི་རྩད་པ་ས་འོག་ཡིན་ནི་ར། འོ་དུག་ཟེར་ར་མོ། ད་དེ་མོ་རེད། དེ་ན་ད་དེ་གི་རྩ་ལ་ཚུན་ཁོ་ར་ཁྱོད་རྩ་ལ་བུད་ལོང་བ་ཟེར། ཁྱོད་གཉེན་ལ་མཐའ་ཕྱིན་པར་ཁུ་གི་མཐའ་ཕྱིན་པར་ཕྱིན་ནས་ན། ད་གཉེན་མཐའ་དག་གི་ཁྱོད་ད་རྩ་ལ་ཡོང་བ་ཟེར། འོ་དེ་གི་དོན་རེད། ཤ་མཐའ་ཕྱིན་ནི་ཆུ་བོ་ཟེར། ཤ་གོས་ཆི་ཟིག་གི་ནང་དོན་ཡིན་ནི་རེད་ཟེར་ན། ཤ་གོས་རི་དྭགས་ཤ་གི་ཤ་ར་མ་རེད། ཟ་རྒྱུ་གི་ཤ་ར་མ་རེད། གེ། དགྲ་བོའི་དོན་རེད་ཡ། དགྲ་བོའི་མྱིང་ང་ཤ་བ་ཟེར་ནི་རེད། ཤ་བ་ཟེར་ནི་རེད། དེ་འཕྲོ། ཤ་བ་ན་རོ་བོ། ཤ་བོ་ར་ཟེར་ནི་རེད། ཤ་བོ་ར་ཟེར་ནི་རེད། ད་དཔེ་ཆའི་གི་ནང་ན་དེ་ག་ཡོད་ཡ། དགྲ་མི་ཤ་བོའི་བཙོན་དོང་ཟེར་ལ། དགྲ་མི་ཤ་བོའི་བཙོན་དོང་། དགྲ་མི་ཤ་བོའི་བཙོན་དོང་། དེ་ཟེར་ཆོག་དེ་ནང་དོན་ཆི་རེད་ཟེར་ན་ད་དགྲ་བོ་གི་དོན་རེད་ཡ། ཤ་འཁོན་ཡོད་ནོ་གི་དགྲ་བོ་དེ་ཡང་ད་ཤ་བ་ཟེར་བཏང་ནི་རེད། ད་ཤ་བོ་ཟེར་བཏང་ནི་རེད། དེ་བྱུང་གི་ད་དགྲ་བོ་ལ་འཇུག་ནི་རེད། ད་དགྲ་བོ་མཐའ་ཞུམ་པར་བྱས་ན་འཆི་བོ་ཟེར་ནི་རེད། ད་ཡིན་ན་མིན་ན་ཤི་དགོས་བཏང་ནི་རེད། དགྲ་ཡི་དུས་སྐབས་སུ་མཐའ་ཞུམ་པར་བྱས་དགྲ་བྱེད་དགོས་བཏང་ན་ད་ཤི་དགོས་ནི་རེད། ད་ཁྱེད་གཅིག་ཤི་དགོས་བཏང་ནི་རེད། ད་དེ་རེད། ཨོ་ལེ། ད་དེ་ག་ད་ཆི་རེད་ཟེར་ན། བྱུང་གི། ཁྱེད་བྱུང་གི་ད་འདི་ཡིན་ན་ད་འགྲིག་ད་གི་ཡ། དང་པོ་དེ་གི་གཏམ་དཔེ་འདི་བྱུང་གི། གཉེན་མཐའ་ཞུམ་ནི་འཚོ་ལ། ཤ་མཐའ་ཞུམ་ནི་འཆི་བོ་ཟེར་ན། ཁྱེད་གཉེན་གི་བསམ་པས་བཟུང་མཐའ་ཞུམ་པར་བྱས་བཏང་ན་ཁྱོད་འཚོ་ལ་འདུག་ཨ། དགྲ་གི་བསམ་པས་བཟུང་དགྲ་མཐའ་ཞུམ་པར་བྱས་བཏང་ན། ད་ནངས་ཉི་མ་ཟིག་ག་ཁྱོད་ཤི་འགྱོ་བ་ཟེར་ནི་རེད། དེ་ཁྱེད་ཧ་ར་ཉེ་ཟིག་ཟེར་ན་ཧ་ར་ར་གསོད་གི་མོ། ད་དེ་རེད། ཁྱེད་ཧ་ར་ད་ཐེངས་གསོད་ཐུབ་ན་རྗེས་མ་དེ་གི་ཁྱོད་རོ་སྐྱིན་ལེན་རྒྱུ་རེད་མོ། ད་དེ་རེད། དགྲ་མཐའ་ཞུམ་ནི་འཆི་བོ་ཟེར་གོ་ནོ་དེ་རེད། དེའི་འཕྲོ་ཐང་ཤིང་གཅིག་འགྲེང་ན་ནགས་ཐ་སྙད་ལ་ཟུག་ལ། ཆུ་མིག་སྔོན་བྱུང་ནི་རྒྱ་མཚོའི་རྩའོ་ཟེར། ཐང་ཤིང་གཅིག་འགྲེང་ན་ནགས་ཐ་མལ་ལ་ཟུག་ན་ཟེར་ན་ད་བྱུག་ན་ཟེར་ནི་རེད་ད། ཐང་ཤིང་ཟིག་ཡོད་ན་ད་ཐང་ཤིང་དེ་ད་ནགས་ཐ་མལ། ནགས་ཐ་མལ་ཟེར་གོ་ནོ་ཆི་རེད་ཟེར་ན་ད་ནགས་ཚལ་རྒྱ་ཆེན་པོ་ལ་ཐུག་ག་དེ་ཟེར་ནི་རེད་མོ། ད་དེ་ཡིན་རྒྱུ་ཆི་རེད་ཟེར་ན་ནགས་ཚལ་རྒྱ་ཆེན་པོ་ཟིག་ཡིན་ན་ར་ད་དེ་ཤིང་སྡོང་རེ་རེ་ནས་གྲུབ་ཡོང་ང་ཟེར་ནི་རེད། ཤིང་སྡོང་རེ་རེ་ནས་གྲུབ་མ་ཡོང་ང་ནགས་ཚལ་ཟིག་ལ་ཡོད་ས་མི་འགྱོ་གི་མོ། ད་དེ་ག་ད་ཐང་ཤིང་གཅིག་འགྲེང་ན་ནགས་ཐ་སྙད་ལ་ཟུག་ལ་ཟེར་གོ་ནོ། ནགས་ཐ་མལ་ལ་ཟུག་ལ་ཟེར་གོ་ནོ་དེ་རེད། ནང་དོན་དེ་རེད། དེ་འཕྲོ་ཆུ་མིག་སྔོན་བྱུང་ནི་རྒྱ་མཚོའི་རྩའོ་ཟེར་ཞོག་གི་འདི། ད་ཕ་ཕྱི་ནོ་གི་ནང་ན་ད་འདིར་འདི་ང་ལོ་ཡོང་གི་མོ། ཡོང་ན་ད་དེ་མོ་ཟིག་གི་ཐོག་ལོག་ད་གི་ཡ། ད་འདི་ལྟ་བ་གི་ཆིག་ད་ནི་མང་ནི་རེད། ད་འདིར་ལ་རྒྱ་མཚོའི་རྩའོ་ཟེར་ཡ་ར་རྩ་ཐག་རྩ་གི་རྩི་བྲི་ཆོག་མོ། ད་ཡང་ད་ཆིག་ད་གི་རྒྱ་མཚོའི་རྩའོ་རེད། འདི་ཨོ་ངས་མ་རེད་བསྟན་མེད་གོ་ཞུ་འདི། ངས་མ་ར་ཞིག་འདོན་ན་དང་། འདི་ངས་ཆུ་དེ་མ་ར་མ་བལྟས་ཟིག་མོ། དེ་རེད། ཡ་ཉེ་དང་ཕྱི་ནི་ཉེ་དུ་མི་རུང་། གཅམ་བུ་འདོད་ཉིད་ནི་བྱ་དགར་མི་ཉན་ལ། ཤ་པགས་རློན་པ་ནི་བྲང་གར་རིང་བོ། གཉེན་མཐའ་ཞུམ་ནི་འཚོ་ལ། ཤ་མཐའ་ཞུམ་ནི་འཆི་བོ། ཐང་ཤིང་གཅིག་འགྲེང་ན་ནགས་ཐ་སྙད་ལ་ཟུག་ལ། ཆུ་མིག་སྔོན་བྱུང་ནི་རྒྱ་མཚོའི་རྩའོ་ཟེར། ད་འདིར་རྒྱ་མཚོའི་རྩའོ་ཟེར་བཞག་ནོ་འདི་ཅི་ལྟ་ཡག་ཞིག་ར་གི། རྒྱ་མཚོའི་རྩི་བོ་ཡིན་ནི་མ་རེད་ཡ། འདི་ཕ་ཕྱི་གི་བྲིས་ན་ད་ཆི་ག་ཆིག་སོང་ཟེར་ན། ཨ་གི་གུ་ཨི་གི། གན་གི་གུ་གི་ཟེར་གི་གུ་ཁྱེར་སོང་། ར་ཙ་བཏགས་རྩ་གི་མགོ་བཞག་དང་ཟེར། དེ་ཡིན་ནི་མ་རེད། རྒྱ་མཚོ་ཨ་གི་གུ་ཨི་རེད། རྒྱ་མཚོའི་ད་རྩ་བོ། རྒྱ་མཚོ་ཨི་རྩ་བོ་ཟེར་ཞོག་ག། རྒྱ་མཚོའི་རྩ་བོ་རེད་མོ། ད་རྒྱ་མཚོ་ཨི་རྩ་བོ་ཟེར་ན་རྒྱ་མཚོའི་རྩ་བོ་ཟེར་ནི་རེད། རྒྱ་མཚོ་ཨི་རྩ་བོ་ཟེར་ཞོག། དེ་ན་ད་ཆི་རེད་ཟེར་ན། རྒྱ་མཚོ་ཨི་རྩ་བོ་ཟེར་ན་ད། ཆུ་མིག་སྔོན་བྱུང་། སྔོན་བྱུང་ཟེར་ནོ་ཆུ་མིག་སྔོན་བྱུང་ཟེར་ནི་རེད། ད་དེ་ཆུ་མིག་སྔོན་བྱུང་རང་བ་དེ་ཟེར་ནི་རེད་ཡ། ཆུ་མིག་དེ་ད་སྔོན་བྱུང་གི་མྱིང་དུ་སྤྱིར་བཏང་གི་སྦྱོར་གི་མོ་ཆེ། ཆུ་མིག་སྔོན་བྱུང་ཟེར་ནི་རེད། ཆུ་མིག་སྔོན་བྱུང་ཡིན་ན་ལ་ཁི་ག་ཆུ་འདི་ག་བལྟས་ན་ཆུ་ཆུང་ཆུང་ཟིག་ཡིན་ན་ལ་དེ་རྒྱ་མཚོ་གི་རྩ་ལག་ཡིན་ཟེར་ནི་རེད། ཆུ་མིག་སྔོན་བྱུང་དེ་མ་ར་བཞུར་སོང་བ་ཁོ་ལ་གྱི་ན་གྱམ་ཆུ་དེ། གྱམ་ཆུ་དེ་མ་ར་བཞུར་སོང་བ་རྨ་ཆུ་དེ། རྨ་ཆུ་མ་ར་བཞུར་སོང་བ། ད་ཁི་སྐད་ན་ཐུག་གོ་གི་མོ། དེ་ཆི་རེད། རྒྱ་མཚོ་བ་ཐུག་གོ་གི་མོ། དེ་ན་ད་རྒྱ་མཚོ་ནང་ན་ཡར་དེད་ལ་འོང་དུས་སྐབས་སུ་ཁི་རྒྱ་མཚོ་གི་རྩ་ལག་རེད་ཟེར་ནི་རེད། རྒྱ་མཚོ་གི་རྩ་ལག་ཟིག་རེད་ཟེར་ནི་རེད། ད་20་རྩ་ལག་གི་རྩ་ལག་དེ་རེད་ཡ། རྩ་བོ་ཟེར་ནོ་དེ་རེད། 20་རྩ་ལག་གི་རྩ་དེ་རེད་ཡ། ཤ་ཟ་གྲི་རྣོ་ན་ནི་བཅུད་རེ་ཡང་ཞིམ་རེ་ལ། གཏམ་གྱི་གྲོགས་བཟང་ན་ནི་གཏམ་རེ་ཡང་གཟིམ་རེའོ་ཟེར། ད་ཤ་ཟ་བའི་དུས་སྐབས་སུ་གྲི་རྣོན་པོ་ཡིན་ན། ད་སྤྱོད་ཞོར་ལ་ཁ་ནང་ང་འཇུག་ཞོར་ཡིན་རེད་ཟེར། ཞིམ་རེ་ཟེར་ནོ་ད་ཟོས་ན་ཞིམ་པོ་དེ་རེད་མོ། ད་ཟ་ཞོར་དྲ་ཞིམ་ཞོར་རེད་ཟེར་ནི་རེད། ད་ནང་དོན་ཆི་རེད་ཟེར་ན་གྲི་གི་ཁ། ད་སྤྱོད་ཞོར་དྲ་གྲི་གི་སྤྱོད་ཞོར་དྲ་ད་ཁ་ནང་ང་འཇུག་ཞོར་རེད་ཟེར་ནོ་ནང་དོན་དེ་མོ་ཟིག་རེད། ནང་དོན་བསྟན་གྱི་གོ་ནི་རེད་ད། ཤ་ཟ་བའི་དུས་སྐབས་སུ་གྲི་རྣོན་པོ་ཡིན་ན་སྤྱོད་ཞོར་དྲ་ཁྱེད་ཟ་ཞོར་ཡིན་ན་ཆོག་གི་ཟེར་ནི་རེད། གཏམ་གྱི་གྲོགས་བཟང་ན་ནི་གཏམ་རེ་ཡང་འཛིན་རེའོ་ཟེར། ཁྱེད་སྐད་ཆ་བཤད་གོ་དུས་ན་ཁ་བརྡ་ཡེད་གོ་དུས་སྐབས་སུ་ཁ་བརྡ་ཡེད་གྲོགས་དུ་ཧྲ་ན། སྐད་ཆ་རེ་བཤད་འཛུམ་རེ་ལངས། སྐད་ཆ་རེ་བཤད་དགོད། རེ་རེ་དགོད། ད་ཁོ་ལན་གྱི་ན་དེ་ག་སྐྱིད་པོ་ལས་བཤད་གོ་ནོ་ད་དེ་མོ་རེད་ཡ། ད་འདིར། ཤ་ཟ་ན་གྱི་ནོ་གོ། གཏམ་བཤད་ན་གྲོགས་བཟང་གོ་ཟེར་ནོ་འདྲ་མོ་ད་དེ་མོ་ཟིག་རེད་ཡ། ནང་དོན་དེ་མོ་ཟིག་རེད། ཡ། མྱི་བཏུལ་ན་ནི་ཚིག་དང་རླབས་ཀྱིས་བཏུལ་ལ། མྱི་བཏུལ་ན་ནི་ཡབ་དང་དྲིལ་གྱིས་བཏུལ་ལོ་ཟེར་ཆོག་གི། འདིར་མྱི་བཏུལ་ན་ཟེར་གོ་ནོ་མྱི་འདི་འདུལ་དགོས་ན་ཟེར་ནི་རེད། ཚིག་དང་རླབས་ཀྱིས་བཏུལ་ལ་ཟེར་གོ་ནོ་ཚིག་གི་ཚ་གི་ཚིག་ག་བཞག་ཚིག་རེད། ཚིག་ཟེར་གོ་ནོ་སྐད་ཆ་རེད། སྐད་ཆ་ར་རླབས་ཟེར་གོ་ནོ་གཟི་བྱིན་རེད། གཟི་བརྗིད་གཟི་བྱིན་དེ་མོ་ཟིག་ཡང་རླབས་ཟེར། ཡང་མིན་ན་ཁྱི་གཟི་བྱིན་ར་གཟི་བརྗིད་ར་ཡང་མིན་ན་སྐད་ཆ་བཤད་དེ་དང་ད་ཁྱི་མྱི་དེ་བཏུལ་དགོས་ཟེར་ནི་རེད། མྱི་བཏུལ་ན་དེ་ཁ་གིས་བཏུལ་དགོས་ཟེར། མྱི་བཏུལ་ན་ནི་ཡབ་དང་དྲིལ་གྱིས། པགས་པ་གིས་མྱི་འདུལ་དགོས་ན་ཟེར་ནི་རེད། པགས་པ་ལ་མྱི་ཡོང་དགོས་ན། ད་ཡབ་དང་དྲིལ་བུའི་སྒོ་ནས་འདུལ་དགོས་ཟེར། ཡབ་ཟེར་གོ་ནོ་ཆི་རེད་ཟེར་ན་སྤུག་ནོ་གི་ནང་དོན་རེད། སྤུག་ནོ་གི་ནང་དོན། སྤུག་འཐེན། ད་བག་འདྲེ་གིས་དྲིལ། དྲིལ་དེ་རེད་མོ། དྲིལ་ནོ་གི་ནང་དོན་རེད། བག་འདྲེ་གིས་དྲིལ་ནོ། དེ་ག་དེ་དང་ད་ཁྱི་མྱི་དེ་ཡོང་གི་འཇོག་ག་ཟེར། འཇོག་གོ་ཟེར་ནི། དེ་ག་མྱི་གོ་ཟེར་ནི་རེད་ད། པགས་པ་དེ་ག་མྱི་གོ་ཟེར་ནི་རེད། ད་དང་པོ། ཧམ་དེ་ཀ་ཧམ་ད་ན། ད་གོ་དེ་མྱི་གོ་དྲིལ་ན་ད། ད་ལས་རྒྱུ་མང་གི་ཡ། གོ་གི་སུ་འདེབས་གོ་གི། དེ་གོ་དོ་ལ་ཟིག་ལ་ལ་ཅིག་རྒྱག་རྒྱུ། གོ་དེ་དོ་ལ་རྒྱག་གོ་གི། རྩྭ་གི་དོ་བྱས་དང་དེ་དོ་གི་མགོ་ནི་སྤུག་གི་ད། དོ་གི་མགོ་ནི་དེ་ག་དོ་རྒྱག་གི་བཞག་དོ་རྒྱག་གི་བཞག་དང་ད་བཞག་ད་སྤུག་གི་དེ་གི་མོ། ད་ཡབ་ཟེར་ནོ་ད་དེ་རེད། སྤུག་གི་དེ་གོ་ནི་དྲི་ཁྲོད་འཐེན་ན། སྐྱེ་ཤོང་བ། ད་དེ་རྫས་བཙོག་པ་ཚོ་ཟེར་ན་ར། པགས་པ་ད་དེ་ག་འཐེན་གི་ད་གི་མོ། མྱི་ཡོང་གི་ན་འཐེན་ན། དེ་འཕྲོ་སྤྱི་ལ་བཞག་ད་དེ་མོ་བ་གི་ལས་ཀ་མང་གི་མོ། ད་ཡབ་དང་དྲིལ་བུའི་སྒོ་ནས་འདུལ་གོ། དྲིལ་བུའི་སྒོ་ནས་འདུལ་གོ། ཁི་གི་སྤུག་གོ། དེ་འཕྲོ་ད་འགྱུར་ན་ད་གི་བག་འདྲེ་གིས་དྲིལ་གོ། དྲིལ་གོ་ལ་ཀ་དྲིལ་གོ་ཟེར་ནོ་ད་དེ་རེད། དྲིལ་བུའི་སྒོ་ནས་འདུལ་གོ། ད་དེ་དཔེ་རེད། གོང་མོ་མྱི་འདུལ་ཚུལ་རེད། གཞུག་མོ་པགས་པ་འདུལ་ཚུལ་རེད། ཡ་དེ་འཕྲོ། བུད་མེད་མོ་ལྕམ་བཟང་མོས་ནི། སྐྱེ་ངོ་མར་གྱི་རབ་སྤྱོད་ལ་ཟེར། བུད་མེད་མོ་ལྕམ་བཟང་མོ་ཟེར་གོ་ནོ་ད། བུད་མེད་མོ་ལྕམ་ཡ་རབས་ཟེར་ནི་རེད། ཡ་རབས་ཀྱི་བུད་མེད་ཟིག་ཡིན་ན། དེ་གི་སྐྱེ་ངོ་མར་གྱི་རབ་སྤྱོད་ཟེར་གོ་ནོ་དེ་ད་དཔེ་ལེན་རྒྱུ་ན། ཁྱིམ་ཚང་མ་རབས་ཟིག་ག་བུད་འགྱོ་ནི་ཟིག་ཡིན་རྒྱུ་ན་ར། ཁྱིམ་ཚང་མ་རབས་ཟིག་ག་བུད་འགྱོ་རྒྱུ་ན་གནས་བུད་འགྱོ་རྒྱུ་ན། ད་དེ་གི་ད་ཁྱིམ་ཚང་དེ་ད་ཡ་རབས་ཀྱི་སྟེང་གཏོང་བ། དེ་མི་ཚད་གི་ཁུ་གི་ཟིག་སྐྱེ་ལུགས་ཀྱི་སྟེང་ན་བྱུང་གི་ཡ་རབས་ཡིན་ནོ་གི་ད་ཆི་རེད་ཟེར་ན། ད་དེ་གི་རྒྱུད་པ་དེ་རྫོགས་དེ་དང་ད་ཡ་རབས་ཀྱི་ཡ་རབས་ཞ་ཡི་རིགས་ཀ་ད་ཟིག་ཡ་རབས་ཀྱི་སྟེང་གཏོང་བ་ཟེར་ནོ། དེ་རེད་ཡ། ད་མ་རབས་ཀྱི་རབས་དེ་ཇེ་གཏོང་བ་དེ་ཟེར་ནི་རེད། ཡ་རབས་ཀྱི་རྒྱུད་གཏོང་བ་ཟེར་ནི་རེད། འོ་བུད་མེད་བཟང་མ་ཡིན་ན་དེ་རེད། འོ་དེ་ཟེར་གོ་ནི་རེད་ཡ། བུད་མེད་བཟང་མོ་ཡིན་ན་ད་དེ་ཡིན་ལ་ཟེར་ནི་རེད། ད་ཁྱིམ་ཚང་དེ་བ་གི་ཡ་རབས་ཀྱི་སྟེང་གཏོང་ནོ། དེ་ཡིན་གྱི་ན། ཕྱི་རབས་ཕྱི་རབས་ཚང་མ། མྱི་རབས་རྗེས་མ་ཚང་མ་ཡ་རབས་ཀྱི་ཁྱིམ་རྒྱུད་ཀྱི་སྟེང་གཏོང་ནོ། འོ་དེ་རེད། ཡ། འབྲོག་རྩྭ་བཟང་ཡང་རྐང་འབྲས་གཡུར་བརྒྱུད་དོ་ཟེར། གཡུར་བརྒྱུད་དོ་ཟེར་གོ་ད། འདི་ད་ཚང་མ་གི་ཤེས་གི་པ། ད་མི་ཤེས་རྒྱུ་གི་ཅང་མེད་གི། ཁུ་གི་རྩྭ་ཤེས་གི། ལུག་དཔེ་ལེན་རྒྱུ་ན་ཟོག་འཚོ་སོ་ལུག་འཚོ་སོ་གི་ཁུ་གི་རྩྭ་དེ་ཨ་ཏི་གི་ཧྲ་ན་ར། ད་དབྱར་ཁ་ད་རུང་ཡིན་རྒྱུ་ན་ད་གི་རྐང་འབྲས་ཟེར་གོ་ནོ་ཕྱུགས་རེད་མོ། ཕྱུགས་ཤེད་མི་འབུལ། དེ་ད་རུང་རྒྱུད་པ་ཡིན་དེ་ཟེར་ནི་རེད། ཤེད་རྒྱུད་པ་ཡིན་ཟེར་གོ་ནོ་ཤེད་མི་འབུལ་ཟེར་ནི་རེད། ད་ཟོག་འདི་དེ་མོ་ཟིག་ར། དབྱར་ཁ་ཤེད་མི་འབུལ་ག་དབྱར་ཁ་བྱེ་ས་མི་ཆོག་མོ། ཧ་ར་སྟོན་ཁ་ཐོན་གོ་ཁྲི་ཟིག་མ་གཏོགས་བ་གི་བྱེ་ས་མི་ཆོག་མོ། ད་དེ་བྱེད་གོ་ག་ཡ། རྐང་འབྲས་ཕྱུགས་གི་དོན་རེད་ཡ། ཚིག་དང་ལག་ན་ནི་སྲིད་ཀྱི་ཡུ་བ་ལ་ཟེར། ཁ་མེད་ཉེས་ན་ནི་བདུད་ཀྱི་སྒོ་མོ། ཚིག་དང་ཟེར་གོ་ནོ་ཚིག་གོ། ཚིག་གཏེར། ཚིག་གཏེར་ཚོ་ལ་ཟེར་ནི་རེད་དེ། ཚིག་དང་འདྲ་ཟེར་ནི་རེད། ད་དེ་ན་ད་ཟེར་ན། སྐད་ཆ་བཤད་གོ་དུས་སྐབས་སུ་སྐད་ཆ་ཡག་པ། ཚིག་གོ་ཡག་པ། བཤད་སྐད་ཡག་པ་ཅན་གོ་དེ་ན་ད་སྲིད་ཀྱི་ཡུ་བ་ལ་ཟེར་ནི་རེད། ཨ་ཤེ། ད་དེ་བཤད་སྐད་མེད་གི་ད་ཟེར་ག་མཚམས་མཚམས་མ་བཤད་སྐད་མེད་གི་སྐད་དྲུག་མེད་གི་མ་རེད་གོ། ད་དེ་གོ་ནི་རེད། ཚང་མ་གི་བཤད་སྐད་མེད་གི། དེ་འཕྲོ་གྱི་ན་དེ་ཚིག་གོ་མེད་གི། དེ་མོ་ཟེར་རྒྱུ་ག་ཟེར། ད་ཚིག་གོ་ཡག་བཤད་སྐད་ཡག་ན་སྲིད་ཀྱི་ཡུ་བ་ཟེར་ནི་རེད། སྲིད་ཀྱི་ཡུ་བ་ཟེར་གོ་ནོ་སྲིད་ཀྱི་ལག་ཆ་རེད་ཟེར་ནི་རེད། ད་སྲིད་ཀྱི་ལག་ཆ་རེད། སྐད་ཆ་བཤད་ནི་ཟིག་ག་མཚོན་གྱི་ན་སྐད་ཆ་འདི་བཤད་རྒྱུ་འདི་ཞིག་གི་ད་རྩ་ཡ་ནི་རེད་གོ། གཞུང་གི་ཨ་ཆེ་ངས་དེ་ཟེར་གི་ད་བ་ཡ། སྔོན་ཆད་དགེ་རྒན་ཟིག་གིས་དེ་ག་གསུང་གི། ཨ་ཆེ་བོད་གི་རིག་པ་སྦྱང་སྟངས་དེ་གཙོ་བོ་སྐད་ཆ་གི་སྟེང་ནས་སྦྱང་དགོས་གི་ཟེར། སྐད་ཆ་གི་སྟེང་ནས་མ་གཞི་སྤྱི་ཚོགས་གི་སྟེང་ན་རིག་པ་སྦྱང་རྒྱུ་དེ་ཡོད་ནོ་གི་ད། ད་ཆི་རེད་ཟེར་ན་ཨ་ཆོ་བསྡུས་གྲྭ་འདི་ར་དེར་ཐུབ་སོང་ནོ་ད་དེ་རེད་ཟེར་ནས་དེ་མོ་ཟིག་གསུང་གི་ར། དེ་ངས་ཤེས་གི་འདང་རྒྱག་ན་གནས་ལུགས་ཡོད་གི། ཨོ་ལེ་ད་དེ་རེད། དེ་ག་ད། ཆབ་སྲིད་ཅིག་སྐྱོང་ན་ར་སྐད་ཆ་འདི་ད་ཞེ་གི་ཡག་པ་བཤད་ཤེས་དགོས་མོ། སྐད་ཆ་འདི་ཡག་པ་བཤད་ཤེས་ན་ཧྲ་གི་མོ། ད་ཨ་ཆེ་གཉེན་སྒྲིག་ཅིག་ཡིན་ན་ར་འདི་གཏམ་བཤད་ཤེས་ན་ད་གཉེན་སྟོན་དེ་ད་ཅིག་ཡག་པ་ཡག་པ་ཟིག་ཡོང་ག། གཏམ་བཤད་མི་ཤེས་ཡ་རང་ང་ཚོགས་འདུ་ཚོགས་ཡོད་ལེ་དང་། ཁ་དཔེ་ཟིག་འདྲ་མ་ཟིག་ཡེད་གི་དེ་ན། གཉེན་དེ་ཨེ་ཡག་གི་ཟེར་ན་གཉེན་གི་ཆོ་ག་དེ་མི་ཡག་གི། གཏམ་བཤད་འདི་འདྲ་མ་ཟིག་བ་གི་མི་ཡག་གི། གཏམ་བཤད་ལས་དེ་དང་གཉེན་ཚང་གི་ར་གཏམ་བཤད། ཨ་ཞང་ཚང་གི་ར་གཏམ་བཤད་ལས་དེ་དང་ད་འགྲོ་དུ་བྱས་ན་འགྲོ་དུ་བྱས་ན། ད་གཟོད་སྟོན་མོ་ལྟ་བ་གི་ཡག་པ་ཡག་པ་ཡོང་གི་མོ། དེ་གི་ད་ཆི་རེད་ཟེར་ན། ཚིག་འདི་བཤད་རྒྱུ་འདི་ཨ་ཆེ་བོ་ལ་མཚོན་རྒྱུ་ན་དེ་གལ་ཆེན་ཟིག་འཛིན་ནི་རེད། ངོ་བཤད་ན། གལ་ཆེན་ཟིག་འཛིན་ནི་རེད། ད་དེ་ཚང་མ་ཆུང་འདྲི་བ་གི་བཤད་ཡིན་འདྲི་ནས་བཟུང་སྟེ་སྦྱང་། འོ་ད་དེ་ག་ཡོང་ནི་རེད་ཡ་དེ་རེད། ཁ་མི་ཉན་ན་ནི་བདུད་ཀྱི་སྒོ་མོ། སྐད་ཆ་བཤད་མ་ཤེས་ན་བདུད་ཀྱི་སྒོ་མོ། རང་ཁ་གསེར་གྱི་སྒོ་མོ། རང་སྲོག་གཅོད་གི་སྟ་རེ། ད་དེ་རེད། དེ་གི་ཕྱོགས་ནས་བཤད་དང་ད་དེ་མང་བཤད་མི་དགོས། དེ་ནས་ཁམ་སར། གྲི་རྣོན་བསྐུར་ན་ནི་རྒྱུས་དྲོན་ཆེ་ལ་ཟེར་ཆོག། ཁམ་སར་གྲི་རྣོན་བསྐུར་ན་ནི་ཟེར་ནོ་འདི། ཁམ་ཟེར་གོ་ནོ་ཁམ་དུ་བཅད་པ་གི་ཁམ་རེད། ཁམ་དུ་བཅད་པ། ཁམ་དུ་བཅད་པ་ཟེར་ན་ཤེས་གི་པ། སོ་བཏབ་ན་སོ་གི། སོ་འདེབས་གོ་ནོ་དེ་མྱིང་ད་ཁམ་དུ་བཅད་པ་ཟེར་ནི་རེད། ཁམ་དུ་བཅད་པ་ཟེར་གོ་ནོ་ཨ་ཟེ་རྩྭ་ཟོས་ན་ཡང་རྩྭ་འདི་ག་ཟོག་གི་རྩྭ་ཟོས་ན། རྩྭ་འདི་ག་གཅོད་གོ་ནོ་དེ་མྱིང་ཡང་ཁམ་དུ་བཅད་པ་ཟེར་ནི་རེད། འོ་དེ། ཁམ་ཟེར་གོ་ནོ་དེ་རེད། ཁམ་ཟེར་གོ་ནོ་དེ་སོ་བཏབ་ནོ་གི་ནང་དོན་འདྲ། ཁ་ནང་ང་བཅུག་ནོ་གི་ནང་དོན་ད་དེ་མོ་རེད། ཁམ་ཟེར་གོ་ནོ་དེ་རེད། ད་ཁྱེད་སོ་འདེབས་སོ་ཨ། གྲི་རྣོན་པོ་བསྐུར་ན་དེ་ཟེར་ནི། བསྐུར་ན་ཟེར་གོ་ནོ། བསྐུར་ན་ཟེར་ནི་རེད། འདི་བསྐུར་བ་ལ་ཟེར་ར། བ་ས་ཀ་བཏགས་སྐ་ཡ་བཏགས་སྐྱ་ཞབས་ཀྱུ་སྐྱུ་ད་བཞག་སྐྱུད། སྐྱུད་པ་ར་ཟེར་ཆོག་བསྐུར་བ་ཟེར་ཡོད་ས། སྐྱུད་པ་ཟེར་ཡོད་ས། གོ་ནོ་དེ་ཡང་དེ་ཟེར་ཡོད་ས་ཡོད་ཡ། དེ་ན་ད་ཆི་རེད་ཟེར་ན་ཁྱེད་སོ་འདེབས་སོ་ཨ། གྱི་གི་གཞོག་མི་དགོས་ཟེར་ནི་རེད། སོ་འདེབས་སོ་སོ་ཐོ་དྲ་ཆོག་གོ། ད་གྱི་གི་ཐོ་དགོས་དོན་མེད་གི། ད་ཉོག་ཟོས་ན་གྱི་མི་དགོས་ག་ཟེར། ད་དཔེ་བཞག་ན་དེ་རེད། ཉོག་ཁམ་དུ་གཅོད་གོ་དུས་སྐབས་སུ་ད་གྱི་མི་དགོས་གི། སྔོན་ཆད་ན་ཟི་སི་ཟོས་ན་ར་སི་ཁམ་དུ་གཅོད་གོ་དུས་སྐབས་སུ་ར་དེ་རེད། ད་གྱི་ཟིག་དགོས་གི་ནི་ཟིག་ཡོད་ནི་མ་རེད། ད་དེ་གྱི་དེ་ཁ་བཀོལ་ས་མི་བཀོལ་ས་ཡོད་ནི་རེད་མོ། ཁྱེད་སོ་འདེབས་སོ་སོ་ཐོ་དྲ་ཆོག་ཟེར། ཟི་བོད་གི་སོ་འདི་གི་གོ་མང་ཆོག་གི། ཁྱེད་འདང་རྒྱག་དྲ་ད་གོ་མང་ཆོག་ལ་ཡ། བོད་གི་སོ་གི་གོ་མང་ཆོག་ལ་ཟེར་ན་ནང་དོན་གོ་གི་པ་གོ་ས་མང་རེད། ཨ་ཆི། ད་ཁ་ལ་དེ་མོ་ཀ་ན་ཡང་སོ་ཏག་ཏག་གི་གོ་མ་ཐག་པ་དེ་འཐེན་ཁྱེད་གོ་ཡང་སོ་གི་ར་སོ་གི་འཐེན་ན། ཁ་ནང་གཅིག་བཟུང་ན་ར་སོ་གཅིག་ཐང་བཞག་བཞག་ན་གཅིག་མ་བདེ་དུས་སྐབས་སུ་ཐང་འཇོག་ས་བཟོ་མ་སོང་ན་རེ་མ་ཁ་ནང་གཅིག་ཁ་གི་བཟུང་སོ་གི་བཟུང་གཏོང་གི་མོ། དབུ་ཆང་གི་ཁ་ཕྱེ་ན་ར་སོ་གི་ཕྱེ་གཏོང་གི་མོ། སོ་ད་ད་ཞིག་གོ་ས་མ་རེད། དེ་ག་ད་ཆི་རེད་ཟེར་ན་ད་ཁྱེད་སོ་ད་སོ་བ་སོ་ད་ན་ཆོག་སོ་བ་གྱི་གི་མ་གཞོག་ཟེར་ནི་རེད། གྱི་མ་བཀོལ་ཟེར་ནི་རེད། ད་གྱི་བཀོལ་ན་དེ་ཆི་རེད་ཟེར་ན་ད་ཞིག་གི་ལ་ཀ་སྟ་རེ་རེད་ཟེར་ནི་རེད། ད་དེ་རང་རང་ད་འདི་ནང་དོན་དེ་རེད། ད་ཚེ་ཤོ་ཡོང་གི་ཁ་མ་དེ་རེད་ཡ། ད་ཚེ་ཤོ་ཡོང་མ་ཡ། ད་དེ་མི་དགོས་སོ་བ་མ་བཀོལ་ཟེར་ནོ། ད་དེ་རྒྱུ་གི་དྲོན་ཆེ་ཟེར་གོ་ནོ་དེ་རེད། ད་ཁྱེད་བཀོལ་མི་དགོས་སོ་བ་རྒྱུ་ནོར་ཟིག་ཡིན་ན་ར་དེ་རེད། ད་ཁྱེད་བཀོལ་མི་དགོས་སོ་བ་བཀོལ་ན་འོ་ད་ཁྱེད་དེ། དྲོན་པ་ཟེར་ནི་དེ་ཡང་ད་ཆི་ཟིག་ཟིག་སོང་ནི་རེད། དྲོན་ཆེ་ལ་ཟེར་གོ་ནོ་ད་དེ་རེད་ཡ། དྲོན་ཆེ་ལ་ཟེར་གོ་ནོ་དེ་རེད་ཡ། དེ་བས་ན་མཛངས་བྱམས་པས་བསྟན་པ་ནི། ཟུར་གྱི་དོན་དང་འདུད་པར་གསུངས་ཤིག་ཟེར། དེའི་སྐྱོན་གི་ད་ཆི་ཟིག་རེད་ཟེར་ན་ད། མཛངས་བྱམས་པས་བསྟན་དུས་སྐབས་སུ་ཟུར་གྱི་དོན་དང་ད་འདུད་པར་གསུངས་ཤིག་ཟེར། ད་ཟེར་ནི་རེད། ད་དེ་མཛངས་པ་གི་ཁྱོད་བྱམས་པ་གི་སྒོ་ནས་དོན་དག་ཟིག་བསྟན་དུས་སྐབས་སུ། ད་ཁྱེད་དེ་དག་དེ་ད་ཟུར་གྱི་དོན་དང་འདུད་པ་ལ་སོང་། ཆབ་སྲིད་ཀྱི་དོན་དག་དང་། ཡང་ན་ཆི་རེད་ཟེར་ན་ད་དེ་གི་འགྱུར་ན་འདུད་པ་ཟེར་གོ་ནོ་གཟུངས་ཐག་ལྟ་བུ། ངས་གོང་ནས་ར་དེ་ཟེར། འདུད་ཟེར་གོ་ནོ་ད་ཁྱེད་གཟུངས་ཐག་ལྟ་བུ། བརྗེད་མི་ཉན་ནོ་དེ་ཡང་ད་འདུད་ཟེར་བཏང་རེད། ད་ཟུར་གྱི་དོན་དང་འདུད་པ་ལ། ད་འདུད་པ་ཟེར་གོ་ནོ་ད་ནང་དོན་ཆི་རེད་ཟེར་ན་ད་དམ་པོ་རེད་ཡ། ད་འདི་འདུད་པར་གསུངས་ཤིག་ཟེར་གོ་ནོ་འདི་དམ་པོར་གསུངས་ཤིག་ད་ཟེར་ནི་རེད། ཟུར་གྱི་དོན་དག་དང་ཡིད་ལ་ད་དམ་པོ་བྱས་ད་གསུངས། མཛངས་བྱམས་པ་གི་བསྟན་དུས་སྐབས་སུ་དེ་གསུངས་ཆོག། དེ་ནང་ན་ད་དེ་ཞིག་ག་ད་སུམ་པ་མ་ཤག་ཆེ་པོ་བསྟན་པ་རྫོགས་སོ་ཟེར་ནས་ད་ཚར་སོང་ནི་རེད། ཚར་སོང་ན་ད་ཆི་རེད་ཟེར་ན་ད་ངས་མཇུག་མཐར་ད་འདི་གི་མྱིང་འདི་བཤད། མྱིང་འདི་འདི་ག་དེ་ལས་འོང་དུས་སྐབས་སུ་ད་སུམ་པའི་མ་ཤག་ཆེན་མོ་འདིའི་མིང་ལ། ད་ཟིག་ཁི་གོང་ན་ཟིག་བསྟན་བཅོས་གི་མཚན་ལ་སུམ་པ་མ་ཤག་ཆེ་པོ་ཟེར་ཡོད་གི། ན་ད་ཨ་ཆི་ཡང་སུམ་པ་མ་ཤག་ཆེ་པོ་ཟེར་ན་ད་ཅིག་མ་བདེ་ཡ་ཁྱེད་སོང་། ཨ་ཆི་སུམ་པའི་མ་ཤག་ཆེན་མོ་ཟེར་གི་ད་ནི་རེད། ད་ད་དེ་ཟེར་ན་དེ་གི་སུམ་པའི་མ་ཤག་ཆེན་མོ་ཟེར་ན་ནང་དོན་འདྲ་གོ་བ་རྫོགས་ལ་མེད་གི། ན་སུམ་པ་ཨ་མའི་ལེགས་བཤད་ཟེར་ན་ད་དེ་གི་གོ་བ་དེ་ད་གཞུང་གི་རྫོགས་པའི་བཞག་བཞག་གི། སུམ་པ་ཨ་མའི་ལེགས་བཤད་ཟེར་ལང་བཏང་ན། སུམ་པ་ཨ་མ་ཟེར་རྒྱུ་ཟིག་གི་བཤད་ནོ་གི་ལེགས་བཤད་དེ་རེད་མོ། དེ་ཡིན་བཏང་ན་ད་དེ་གང་ཟིག་ནི་ད་བ་ཡོང་ངོ་ཁྱེར་སོང་ད་ཤེས་ཡོད་གི། ཆི་ཟེར་གོ་ན་སྤྱི་ཚོགས་སྟེང་ང་ཁྱབ་ཟེར་ན་ཆོག་གི། ད་རིག་གནས་གི་གླེང་དེབ་དེ་ཆི་ཟིག་ཡོད་ལ། ཡང་ན་རྩོམ་རིག་ལོ་རྒྱུས་ལ་ཀ་དེ་ཆི་ཟིག་ཡོད་ལ་ད་བུད་སོང་ནི་རེད། ཚང་མ་གི་ཁ་ནང་ན་བཤད་གོ་དུས་སློབ་གྲྭ་ནང་ན་མང་བོ་གི་དེ་ཟེར་ནི་རེད་མོ། སུམ་པ་ཨ་མའི་ལེགས་བཤད་རེད། སུམ་པ་ཨ་མའི་ལེགས་བཤད་དེ་ཟེར་ནི་རེད། ན་སུམ་པ་ཨ་མའི་ལེགས་བཤད་དེ་ཆི་ཟིག་ལ་བུད་ལོང་ཟིག་ཟེར། ད་མི་ཤེས་རྒྱུ་མེད་གི་ཡ། ད་དེ་ནོར་འཆུག་རེད་ཟེར་དགོས་ནོ་རྒྱུ་མཚན་ད་ཆི་རེད་ཟེར་ན། གན་གི་ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོ་གི་དེབ་གན་གི་སྟེང་ན་ད། 1981་ལོ་གི་དེབ་དེ་གི་ནང་ན་ད་སུམ་སྐོར་ཞུ་གོ་དུས་སྐབས་སུ་ད་འདི་ག་ཟེར་ཆོག་གི་ཡ། དེ་བས་ན་ཟེར་གི་ནོ་གི་ད་འདི་གསལ་བོ་ཡིན་ནི་རེད། དེ་ད་གི་མ་ཡིག་གི་སྟེང་ན། དེ་བས་ན་མཛངས་བྱམས་པའི་བསྟན་པ་ནི། སྲིད་ཀྱི་དོན་དང་ཡལ་བར་སོང་ཤིག་ཟེར་གསལ་བོ་ལས་བྲིས་ཆོག་ནི་རེད། གན་ན་བ་གི་འཆུག་ས་གཅིག་ར་ཡོད་ནི་མ་རེད་ད། ཁི་ཆོས་ཆི་གི་བཞག་བཞག་གི་ཡ། ཁི་ཆོས་ཆི་ག་ཆི་གི་བཞག་བཞག་གི་ཟེར་ན་ད། ད་ཐོ་མ་སི་གི་དེ་ལ་ཀ་ནི་འཆུག་སོང་ནི་རེད། དེ་བས་མ་མཛངས་བྱམས་པའི་བསྟན་པ་ནི། སྲིད་ཀྱི་དོན་དང་འདུད་པར་སོང་ཤིག་ཟེར། ཨ་མ་མཛངས་མ་གི་ད་གོང་གི་ལེགས་བཤད་འདི་ཚང་མ་ད་ཨ་མ་མཛངས་མ་ཟིག་གི་བསྟན་ནི་ཡིན། ཨ་མ་མཛངས་མ་གི་བསྟན་ནོ་དེ་དག་དེ་ད་ཆི་རེད་ཟེར་ན་ད་ཆབ་སྲིད་ཀྱི་དོན་དང་ཡིད་ལ་ད་འདུད་པར། འདུད་པ་དམ་པོ་རེད་མོ། དམ་པར་སོང་ཤིག་ཟེར་ནས། རྒྱ་ཡིག་ག་དེ་ག་བསྒྱུར་ཆོག་གི་ཡ། གོ་བ་དེ་ག་བླངས་ད། མ་ཟེར་གི་ནོ་གི་ད་མ་མཛངས་མ་གི་བྱམས་པའི་བསྟན་པ་ཟེར་ལ་དེ་ག་བྲིས་ཆོག་ནི། འདི་ར་བ་གི་མ་ཟིག་ཡོད་ནི་མ་རེད། དེ་བས་ན་ཟེར་ལ་གན་ནི་གཞུང་གི་བཅད་བཞག་ནི་རེད་ཚིག། དེ་བས་ན་མཛངས་བྱམས་པའི་བསྟན་པ་ནི། སྲིད་ཀྱི་དོན་དང་ད་འདུད་པར་དམ་པོར་སོང་ཤིག་ཟེར། ད་ཁི་ཆོས་ཁྱེར་སོང་བ། དེ་བས་མ་མཛངས་བྱམས་པའི་བསྟན་པ་ནི། དེ་བས་ཟེར་ལ་བཅད་བླངས་དང་ད་མ་མཛངས་བྱམས་པའི་བསྟན་པ་ནི། སྲིད་ཀྱི་དོན་དང་ཡལ་བར་སོང་ཤིག། དེ་ག་གོ་བ་བླངས་དང་། ཡི་གེ་དེ་ག་ནོར་གི་བཞག་དང་ད་རྒྱ་ཡིག་ག་བསྒྱུར་གོ་དུས་ར་ཆི་ཟེར་ཆོག་གི་ཟེར་ན་ད། དེ་ཟེར་ཆོག་གི་ཡ། 聪明的母亲所教导的处世之道 ཟེར་ཆོག་གི་ཡ། ད་དེ་ཟེར་ན་ད། ཨ་མ་མཛངས་མ་གི་བསྟན་པའི་ད་ལེགས་བཤད་ཟེར་ནི་རེད། ཨ་མ་མཛངས་མ་གི་བསྟན་པའི་ལེགས་བཤད་ཟེར་ནི། 聪明的母亲所教导的世处 ཟེར་ནི་རེད། ད་དེ་ཟེར་ན་ད་ཨ་མ་མཛངས་མ་གི་བསྟན་པའི་ལེགས་བཤད། ད་དེ་ག་བསྒྱུར་བཏང་ཟིག་ཡ། དེ་ག་བསྒྱུར་བཏང་ད་ཁྱེར་སོང་ཆི་རེད། ཨ་ཆི། མི་རིགས་སློབ་གྲྭ་གཞན་པ་གི་ནང་ང་ཁི་གི་སློབ་ཁྲིད་བྲིས་ན་འདི་སློབ་ཁྲིད་བྲིས་ན་ཁྱི་ནི་རེད་མོ། ད་དཔྱད་གཞི་ཡིག་ཆ་ར་དེ་མོ་ཅིག་ག་ལྟ་ས་མེད་གི། ལྟ་ས་མེད་སོང་ན་ད་རྒྱ་ཡིག་གི་འགྲེལ་འདི་ལ་བལྟས་ཏེ་དང་ད་ཁྲིད་བཏང་ནི་རེད། དགེ་རྒན་ཆེ། དེ་ག་ཁྲིད་བཏང་ན་ད་རང་བཞིན་གི་ད་ཁི་མྱིང་ང་ད་སུམ་པ་ཨ་མའི་ལེགས་བཤད་ཟེར་ལ། ད་སུམ་པ་ཨ་མའི་ལེགས་བཤད་ཟེར་ལ་ད་དེ་ག་ཐོགས་སོང་ནི་རེད། སུམ་པ་ཨ་མའི་ལེགས་བཤད་ཟེར་ལ་དེ་ག་ཐོགས་སོང་ནི་རེད། དེ་འཕྲོ། ཆི་རེད་ཟེར་ན། ཁི་ཆོས་རྒྱ་ཡིག་གི་འདི་མ་རང་གོ་གི་བྲིས་ན། ཁ་བྱང་ང་ཁི་ཆོས་ར་ཡང་སུམ་པ་ཨ་མའི་ལེགས་བཤད་ཟེར་མེད་གི། 松柏园记 ཟེར་ཆོག། 松柏园记 ཟེར་ཆོག། ད་སུམ་པའི་ལེགས་བཤད་ཟེར་ནི་ར། སུམ་པའི་གཏམ་དཔེ་ཟེར་ན་ཆོག། སུམ་པའི་ལེགས་བཤད་ཟེར་ན་ཆོག། ད་དེ་རེད། སུམ་པའི་གཏམ་དཔེ་ཟེར་བཏང་ནི་རེད། རེད་ད་ཁི་ཆོས་མི་གི་གི་འགྲེལ་གན་རྒྱག་གོ་བྲིས་ན་འགྲེལ་དེ་ག་མ་གཞི་གི་ཡི་གེ་ཕབ་ནོ་ཆི་གི་སོང་ན་ད། འགྲེལ་དེ་དག་དེ་ད་ཁི་རང་བཞིན་གི་ད་མ་འཆུག་ས་མ་སོང་བ་ད་དེ་མོ་ཟིག་ལ་རྒྱ་ཡིག་ག་དེ་ག་བསྒྱུར། དེའི་སྟེང་དེར་བོད་ཡིག་གི་དགེ་རྒན་གི་སློབ་ཁྲིད་གོ་དུས་སྐབས་སུ་ཁ་ནང་ང་དེ་ལེན་གི་བསྡད་ན་ད་སློབ་མ་ཆོ་ནང་ད་གཞུང་གི་ད་དེ་ག་ད་བཀྱག་སོང་ནི་རེད། མྱིང་དེ་དེ་ག་བཀྱག་སོང་ནི་རེད། ད་མྱིང་དེ་དག་དེ་ཆི་རེད་ཟེར་ན་ད་དེ་ག་འབོད་མི་ཉན་གི་ཟེར་ནོ་རྒྱུ་མཚན་མེད་ཨ། ད་དེ་མྱིང་དེ་ཐོགས་སོང་ན་ཐོགས་སོང་སྐྱོན་མེད་གི་ར། ཡང་ད་ར་ནོར་འཁྲུལ་ཟིག་ཡོད་གི་ཟེར་གོ་ནོ་དེ་རེད། ནོར་འཁྲུལ་ཟིག་ཡོད་གི་ཟེར་གོ་ནི་རེད། དེ་འཕྲོ་ད་ད་གི་མ་ཡིག་འདི་དག་འདི་ར་ངས་ནང་ཕྱིར་ར་ད་ཟེར་ཡ། མ་ཡིག་འདི་དག་འདི་ར་འདི་ཡ་སྔན་ན་བ་གི་མེད་ལ། འདི་རྩོམ་པ་པོ་གི་བ་གི་འབྲི་སྟངས་གཅིག་གི་བྲིས་སྟངས་ནི་འདྲ་མ་དེ་མ་རེད། སྔན་གི་གཅིག་སྔན་ན་ཟེར་མ་ཡིག་ཚིག་གི་ལ་ཀ་ན་ད་ཚིག་འཁོར་གྱ་དག་རེད། ཚིག་འཁོར་ཧ་ཅང་གི་གྱ་དག་ལ་ཚིག་འཁོར་བྱས་ནི་ཟིག་རེད་ཟེར། ད་དེ་བྱས་ནོ་དེ་ནང་ཡིག་འབྲུ་མང་བོ་བསྣན་བཞག་ནོ་དེ་བལྟས་ན་ར་ཤེས་ནི་རེད། ཡིག་འབྲུ་ད་ནང་གི་བྲིས་ན་མགོ་ནི་རྒྱ་གྲམ་ཟིག་རྒྱ་ཁ་འོག་ནི་ད་ནན་གི་ནན་གི་དེ་ག་གྱ་དག་ལས་བསྣན་བཞག་དེ་འཕྲོ་ཁོ་ལེན་གྱི་ན་ཕ་བའི་བུ་མཛངས་ན་ནི་ཟེར་ནོ་དེ་གི་ཐིག་ཕྲེང་གཉིས་འདྲ་མ་ཟིག་ད། ཆད་ལ་སོང་བ་དེ་དག་དེ་ཟུར་ཀ་མ་འཁོར་ཐད་ཀི་འདི་ག་བྲིས་བཞག་ག་ཟེར། དེ་མ་ཡིག་གི་ལ་ཀ་ཆེ་དེ་ར་དེ་ག་བྲིས་བཞག་ག་ཟེར། དེ་དེ་ན་ཚིག་རྐང་ལ་ཆད་སོང་ཟིག་མོ། ཚིག་རྐང་ཚིག་རྐང་ལ་ཆད་སོང་ཟིག་ག་དེ་ད་མ་ཡིག་ཚིག་གི་ལ་ཀ་ན་ཚིག་འཁོར་བྱས་ནོ་དེ་དག་དེ་ཤེས་ནི་རེད། དེ་ན་ད་སུམ་པ་ད་གི་འདི་སུམ་པའི་མ་ཤག་ཆེན་མོ་འདི་དག་འདི་ད་ཆི་རེད་ཟེར་ན་ད་སྔ་མ་འདི་གི་ཏུན་ཧོང་དེ་རིགས་འདི་དག་འདི་མ་བྱུང་གི་ཡར་སྔོན་ཡར་སྔོན་ཡར་སྔོན་ཟིག་ནི་མ་འཁོར་རྒྱུ་ལས་ཡོང་ནོ་དེ་དག་དེ་ད་ཤེས་གི་ཟེར། ད་དེ་ན་ད་མཇུག་མཐར་ད་ང་ཆི་ཟིག་ཡོད་གི་ཟེར་ན་ད་ངས་སྤྱི་སྡོམ་ཡེ་ལ་དང་། ད་སུམ་པའི་ལེགས་བཤད་འདི་ལ་སུམ་པའི་མ་ཤག་འདི་ལ་མཚོན་རྒྱུ་ན། ད་ཨ་ཤེ་ཆི་ཟེར་གོ་ནི་རེད། དེ་ན་དེ་མ་ཐག་ཏུ་ཡོངས་རྫོགས་གོ་བ་ལོན་ནི་ད་མི་ལོན་ནི་ད་གཉིས་ཀ་ཡོད་གི། ད་གང་ལྟར་ཀྱང་ངས་མ་ར་ད་འགྲེལ་བཤད་རང་ལུགས་ལྟར་གི་འགྲེལ་བཤད་རྒྱབ་ཚར་སོང་། དེ་ན་ད་ཆི་རེད་ཟེར་ན་འདི་གི་རྒྱུན་འདིར་ད་ཨ་ཤེ་ཤེས་ནི་ཟིག་གོ་ནོ་ད་ཆི་རེད་ཟེར་ན་ད། ཨ་ཆེ་གཏམ་དཔེ་ཡ་གཅིག་བསྡུར། དེ་ནས་གོང་ནས་ལེགས་བཤད་འཕྲུལ་གྱི་དྲ་བ་གཅིག་བསྡུར། དེ་ནས་ཡར་གོང་གི་ལེགས་བཤད་འཕྲུལ་གྱི་དྲ་བ་ན་ས་པཎ་གི་རེད། དེའི་གོང་གི་ཡིན་གྱི་ན་ད་གི་ད་བཙན་པོ་རྒྱལ་རབས་ཀྱི་སྐབས་ཀྱི་དཔེ་ལེན་གྱི་ན་ལེགས་བཤད་ལ་གཅིག་ཁུ་གི་མ་ཤི་ལ་གཅིག་བལྟས། འདི་ཕྱིར་ད་འདི་ཚང་མ་ད་རྒྱུན་གཅིག་གི་ལ་ཀ་ན་ཡོད་ནི་རེད། རྒྱུན་གཅིག་གི་ལ་ཀ་ན་ཡོད་ནི་མི་ཚད་གི་ད་ས་པཎ་ད་གི་ཁུ་གི་ལེགས་བཤད་འཕྲུལ་གྱི་དྲ་བ་ལ་མཚོན་གྱི་ན་མང་བོ་ཟིག་འདི་སུམ་པ་ཨ་མྱེས་ལེགས་བཤད་གི་ད་སུམ་པའི་མ་ཤག་ཆེན་མོ་འདིའི་ནང་ན་ད་ཡོད་གི་མོ། ཕྱི་མར་བལྟས་སོང་གི་སྐབས་སུ་ཡོད་གི་མོ། འདི་ག་རྒྱུན་འདི་མར་ཁོ་ར་ཐ་ལེ་རིག་གནས་གི་རྒྱུན་འདྲ་མོ་འདི་ག་མར་ཐ་ལེ་ད་དེ་ག་ཡོང་ནི་རེད། ད་རི་ཏྲ་ར་ཨ་ཤོ་དེང་སང་གི་གཏམ་དཔེ་མཚོན་གྱི་ན་ཚིག་གི་ལ་ཀ་ན་ཚིག་ད་ཧ་ཅང་གི་གོ་བདེ་མོ་ཡོད་ད་ནི་རེད་ཡ། ཚིག་གི་ལ་ཀ་ན་ཚིག་ཧ་ཅང་གི་གོ་བདེ་མོ་ད་དེ་མོ་རེད། དེ་སྟེང་ན་ཡིན་གྱི་ན་ད་གི་ད་ཨ་ཆེ་གཏམ་དཔེ་གི་སྟེང་ན་ཡང་ན་ལེགས་བཤད་འཕྲུལ་གྱི་དྲ་བ་གི་སྟེང་ན་ཡང་ན་དེའི་གོང་རོལ་གི་སུམ་པའི་མ་ཤག་ཆེན་མོ་གི་སྟེང་འདི་རུ་ཨ་ཆེ་ཞིབ་འཇུག་ཡེད་ཀྱི་ན་ད་འདི་གི་སྟེང་འདི་རུ་ཡུལ་སྲོལ་གོམས་འདྲིས་མང་ང་ཟིག་ར་ཡང་དེང་སང་ལ་མི་མཐུན་ནི་ར་ཡོད་གི། ཡུལ་སྲོལ་གོམས་འདྲིས་མང་ང་ཤེས་ཐུབ་གི། དེའི་འཕྲོ་ཡིན་གྱི་ན་ད་མཛེས་ཤོས་གི་ལྟ་བ་མང་བོ་མྱི་གི་དགའ་ཁ་ཁྱེར་ཕྱོགས་བསམ་བློ་ར་སོགས་པ་མང་བོ་ཤེས་ཐུབ་གི། ད་དེ་ཚོ་དེ་མོ་ཟིག་རེད། དེ་ཡིན་ན་ད། ད་ང་མཚོན་གྱི་ན་ངས་ཁ་རྩང་ཟིག་ར་དེ་ཟིག་ཡ། ད་འདི་ཆི་ཟེར་གོ་ནི་རེད། ང་རོང་བ་རོང་བ་མིན་ནི་འབྲོག་པ་འབྲོག་པ་མིན་ནི་ད་རོང་མ་འབྲོག་གི་ས་ཆ་གི་མྱི་ཟིག་རེད། དེ་ན་ཡང་ཞིབ་ཆ་ཐོན་དགོས་བཏང་ན་མྱི་གི་ལ་ཀ་ན་ཞིབ་ཆ་ཟིག་དེ་ག་མི་ཐོན་གི་ཟིག་དེ་ནི་རེད། དེ་བཏང་ན་ད་འདི་ད་ཆི་ཟེར་གོ་ནི་རེད། འདི་མ་ར་འདྲེ་བཀོལ་གི་སྐབས་དེ་ལ་ད་འབྲོག་པ་གི་དཔེ་ལེན་གྱི་ན་འདི་ར་ད་ཅིག་ཆེ་ངེས་ཟེར་གོ་ནི་ན་འབྲོག་པ་གི་རིག་གནས་ཟེར་གོ་ནི་ན་དེ་ནང་ན་མང་བོ་ཡོད་གི། མང་བོ་ཡོད་བཏང་ན་སྤྱིར་བཏང་ད་ང་བརྡ་རྙིང་ཡིན་ནི། དེ་འབྲོག་པ་བསམ་ཤེས་ཟིག་ག་མཚོན་གྱི་ན་ད་བརྡ་རྙིང་མིན་ནི་ཁ་སྐད་ཡིན་ནི། ད་སླ་མོ་སླ་མོ་ཡིན་ནི་དེ་མོ་ར་ཡོད་ཀྱི་རེད་ཡ། དེ་ཡོད་སྲིད་པ་རེད། དེ་ནས་ད་དཔེ་བཞག་ན་ཁི་ཉིན་གི་ར་ཆེ་བཙོ་བཟང་རྣ་བ་ཧྲ་ན་བཟའ་ཉུང་ཡང་ཁོ་ར་ཡིག་ཟེར་གོ་ནོ་དེ་ལྟ་བུ་ལ་མཚོན་གྱི་ན། ད་གནའ་མྱི་གི་ཟེར་ན་ཆོག་གི། དེང་སང་ད་རུང་འབྲོག་པ་གི་ཁུ་གི་རིག་གནས་གི་ནང་དུ་ར་ཇ་ཁུ་ཀ་རྩ་ན། ད་ཟངས་ང་དེ་དག་དེ་གི་ཁུ་ཀ་རྩ་ན་དེ་གི་རྣ་ཧྲ་ནི་རེད་ཟེར་ནོ་དེ་གི་ཧྲ་དེ་ས་ར་ད་ཧྲ་གི་ཡིན་སོང་ན་ཟེར་གོ་ནི་ར། ད་ད་གི་ཨ་ཆེ། ད་འདི་གི་སྐབས་གི་དོན་དག་ར་ད་ཆི་ཡིན་གོ་ནི་རེད་ཟེར་ན་ད། ཟངས་ང་དེ་ཁུ་ཀ་རྩ་ན་ཟེར་ལ་ད་དེ་ག་འདྲེ་བཏང་ན་འགྲིག་ད་ནི་རེད། ད་ཁ་ཁར་ཡང་ལོག་འདྲེ་བཞག་ནི་ར་ཡོད་ཀྱི་རེད། ད་ངས་འདི་དག་འདི་བ་གི་ཆིག་མེད་ཟེར། ངས་འདི་ད་བ་གི་ད་ཚང་ཐིག་ཡིན་ཟེར་ནོ། དེ་མོ་བཤད་དཀའ་ནི་རེད། དཀའ་ནི་རེད་དྲ་ད་གང་ལྟར་ཀྱང་ངས་རང་གི་ཀླད་པ་འགུལ་བསྡད་དང་འདང་མང་བོ་བརྒྱབ། ཀླད་པ་འགུལ་བསྡད་དང་བཤད་ཡོད། ད་ཁ་རྩང་བཤད་ལ་ཅིག་ཙིག་ཟིག་མ་འགྲིག་ན་དེ་རིང་གཞུག་གི་བཤད། དེ་དག་གོ་དེ་ཡིན་གྱི་ན་ནོར་སོང་ནོ་གཞུག་གི་བཤད། ད་དེ་མོ་ཡིན་གྱི་ན་ད་གི་ཡེ་ཡོད་ཟིག་ད་ངས་ཚོ་གི་ཅིག་ཆི་ཟེར་གོ་ནི་རེད། ད་འདི་ཏན་ཏན་ཏིག་ཏིག་འདྲ་མོ་ཡེ་ཞོག་ཨ། དེ་ན་ད་མ་འོངས་པ་ན་ཁྱེད་ཀྱི་ཡིན་གྱི་ན་ད་གི་ད་ཅིག་ཏུན་ཧོང་གཏེར་ཡིག་གི་ནང་ན་སུམ་པའི་མ་ཤག་འདི་དག་འདི་ཨ་ཆེ་གཏམ་དཔེ་འདྲེ་ད་ནོ་གི་ད་ཙིག་ཟིག་གོ་བདེ་མོ་ཡིན་ནི་རེད། ད་ཡང་ཏུན་ཧོང་གཏེར་ཡིག་གཞན་པ་གི་ནང་ན་བ་གི་ཆབ་སྲིད་ལ་འདྲེ་ད་ནོ་ཅན་གོ་ཧ་ཅང་གི་གོ་དཀའ་མོ་རེ་ཡོད་ནི་རེད། ས་རྙིང་ཟོ་བ་གི་ད་མང་ཆེ་ཤོས་ཟིག་ད་ད་རུང་ཤེས་གི་ཡོད་ནི་མ་རེད། དེ་དང་ན་ད་ཆི་རེད་ཟེར་ན་ད་མ་འོངས་པ་ན་ད་ཤོ་ཏུན་ཧོང་གཏེར་ཡིག་གི་གོམ་པ་དང་པོ་ཟེར་ན་ཆོག་གི། ཏུན་ཧོང་གཏེར་ཡིག་གི་ད་སྒོ་ལམ་མ་ཐོན་བཏང་ནི་རེད། སྒོ་ལམ་མ་ངས་ཁྱེར་ལོག་ལོག་ནི་རེད། ད་དེ་ནས་ད་ནང་ང་སོང་གི་ད་ཆི་ཟིག་ཡེད་ཀྱི་ཡིན་འདུག་ད་རང་རང་གི་བཤད་པ་ར་དེ་མོ་གཏོང་ན་ཆུ་ནང་ང་འགྱོ་གི་ནི་རེད། ད་བཤད་པ་མི་གཏོང་ནི་ཟིག་ཡིན་ན་ཡང་ཏུན་ཧོང་གཏེར་ཡིག་ག་བཤད་པ་མི་གཏོང་རང་ར། ད་གཏམ་དཔེ་སྔོན་གྱི་མཛེས་ཤོས་ཀྱི་ལྟ་བ་འདི་དག་འདི་ག་ན་ནི་ཡིན་གྱི་ན་འདི་མོ་ཟིག་ཡོད་ནོ་དེ་དག་དེ་ཤེས་སོང་ན་ར་ཡེ་ཟིག་རེད། ཨོ་དེ་མོ་ཡིན་ཨ། དེ་ཡིན། ད་དེ་ན་ད་དེ་རིང་ད་འདི་གི་ད་མཚམས་ཡེ་ལ་དང་ཨ་ཆེ་ད་རྒྱལ་ནང་གི་ཉི་མ་གསུམ་པོ་འདི་གི་རང་དེ་ད་ཨ་ཆེ། དགེ་སློང་གཉིས་ཀྱི་ཤི་རིན་འདྲ་མོ་ཡིན་ལ་གི་ཚར་བཞག་བཏང་ནི་རེད་ད། སུམ་པའི་མ་ཤག་ཆེན་མོ་ཚར་སོང་ནི་རེད་ཡ། ཡོངས་སུ་རྫོགས་པ་ཚར་སོང་ནི་རེད། དེ་ན་ད་མཇུག་མཐར། ད་ཁྱེད་ཤོད་ཡིན་གྱི་ན་སློབ་སྦྱོང་བ་གྲུབ་འབྲས་ཐོན་རྒྱུ། ད་ཁྱེད་ཤོད་ཡིན་གྱི་ན་ད་གི། ད་ཆི་ཟེར་དགོས་ནི་རེད། བཀྲ་ཤིས་བདེ་ལེགས། ད་ཚེ་རིང་ནད་མེད། ཡ་དེ། ད་བདེ་མོ།